དེ་འདྲའི་མ་རབས་ཀྱི་འདུག་དྲན་གྱི་རེད། རེ་སྐུལ་མ་བྱེད། རེ་སྐུལ་གནང་ས་སོང་གསུངས་སོང་། དེ་ཁོ་དམིགས་བསལ་འགྲོ་སོང་དུ་གཏོང་མི་དགོས། དེ་ག་དེ་འདྲའི་མ་རབས་ཀྱི་དེ་ལ་རེ་སྐུལ་བྱས་བཞག་ན་འགྲིག་འདུག་དྲན་གྱི་རེད། འདི་འདྲ་རེད་རོ། ང་ཚོ་འདི་ཡོད། ཁྱོད་ཚོ་ཧ་གོ་རེད། ང་འདི་དབྱིན་ཇི་གི་སྐད་རིགས་རང་སྦྱོང་བ་ཆེད་སྦྱོང་བྱེད་ནས་ལོ་3་ལྷག་ཙམ་བསྡད་ཡིན། དེ་སྦྱོང་དུས། Beginner ཟེར་ཡ་ཅིག་འདུག་ད་ལྟ་དེབ་དེ་ལ་Beginner Level ཟེར་ཡ་ཅིག་འདུག་དེའི་ནང་ལོགས་ལ་མིང་ཁ་ཤས་ཅིག་བཏང་འདུག་རོ། ཁོ་རང་ཚོ། ད་ཅིག་དེའི་མིང་དེ་མིང་ཚིག་ཅིག་ལབ་འདུག་དཔེར་ན། ད་ག་འདྲའི་འདྲ་བོ་ཅིག་ལབ་དགོས་ས་རེད། དོན་དག་གཅིག་པ་གཅིག་རྐྱང་རེད་དེ་ཀྱང་synonym ཟེར་ལབ་འདུག་རྒྱུགས་ཆེ་ཤོས་ཀྱི་ཚིག་དེ་ཨ་ནི་Beginner ཟེར་ཡ་དེའི་ནང་ལ་ལབ་འདུག་ཁོ་ལབ་ཡ་ཅིག་ནམ་རྒྱུན་མང་ཤོས་ཀྱི་བེད་སྤྱོད་གཏོང་དེ་ཡ་དེའི་གི་ཚིག་དེ་ཨ་ནི་Beginner ཟེར་ཡ་དེའི་ནང་ལབ་འདུག་དེ་ནས་ཡར་སླེབས་ཡོང་དུས། Elementary ཟེར་ཡ་འདྲ་བོ་འདྲ་དང་། Intermediate ཟེར་ཡ་འདྲ་བོ་འདྲ་དང་། ཨ་ནི་Advanced ཟེར་ཡ། Advanced ཟེར་ཡ་དེ་སླེབས་སོང་ན་དེ་ནི་Phrasal Verb ཟེར་ཡ་འདྲ་དང་། དེ་ནི་ག་རེ་ཟེར། ད་གང་ལྟར་idiom ཟེར་ཡ་འདྲ་བོ། དོན་དག་གཅིག་པ་གཅིག་རྐྱང་རེད་ཤག་མིའི་Beginner ལབ་ཡ་ཅིག་ཡོད་ར། ཡིན་ན་ཡང་ནམ་རྒྱུན་སྤྱི་ཚོགས་ནང་ལ་བེད་སྤྱོད་ཞེ་དྲག་མ་གཏོང་མཁན། ཁོ་རང་རྩོམ་པ་པོ་དང་དེ་ཚོ་གིས་བེད་སྤྱོད་གཏོང་ཡ། ཨ་ནི་ཅིག་དམིགས་བསལ་གྱི་གཏམ་བཤད་བྱེད་པའི་སྐབས་ལ་ཆབ་སྲིད་པ་ཡིན་ན་ཆབ་སྲིད་པ་དང་འབྲེལ་བའི་གི་ཚིག་ཚོང་པ་ཡིན་ན་ཚོང་དང་འབྲེལ་བའི་གི་ཚིག་འདིའི་གི་ཚིག་ལ་སོགས་པ་ཅིག་ཡིད་གཅིག་ལབ་འདུག་དོན་དག་དེ་གཅིག་པ་གཅིག་རྐྱང་ལེན་འདུག་མ་ཆོག་དེ་གཉིས། ད་མི་མང་ཤོས་ཅིག་གི་མི་འོ་དེ་ཨ་ནི་བེད་སྤྱོད་གཏོང་ཡོང་འདུག་འོ་དེ་ནང་བཞིན་རེད། ད་ད་ལྟ་དེ་འདི་ལ་ང་ཚོ་ཅིག་ལབ་འདུག་ད་ལྟ་ཚོང་ལམ་དེ་ལ་མིང་བཞི་ཙམ་ཅིག་ཡོད་པ་ཡིན་ན། དང་པོ་དེ་Beginner Level མི་གང་གིས་བེད་སྤྱོད་གཏོང་ཐུབ་ཡ་ཚིག་དེ་རེད་ཟེར་ལབ་ཡོད་རེད། གཉིས་པ་དེ་ཨ་ནི་Elementary ཟེར་ཡ་དེའི་གི་level འདྲ་བོ། དེ་ནས་དེ་འདྲའི་བྱས་ནས་རིམ་པས་དེ་ལ་མིང་ཚིག་བཞི་ཙམ་སླེབས་འདུག་བ། འོ་དོ་སྣང་སྤྲད་དུས་ཁྱོད་རང་ཚོ་དོ་སྣང་དེ་སྤྲད་དགོས་རེད། དང་པོ་དེ་ཡི་གེ་མི་གཉིས་ངེས་ཐོབ་ཐབས་བྱེད་དགོས་རེད། གཉིས་པ་དེ་ཨོ་ཙི་རེད། གསུམ་པ་བཞི་པ་མ་ངེས་ན་ཞེ་དྲག་ཞེ་དྲག་ཁྱད་པར་ཞེ་པོ་ཡོད་མ་རེད་ད། ད་དེ་ངེས་པ་ཡིན་ན་ནི། དེ་ལས་ལྷག་པའི་གི་དེབ་ནང་ལ་སླེབས་ཡ་ཡོད་མ་རེད། ཚོང་ལམ་མིང་གཞན་པ་སླེབས་ཡ་ཡོད་མ་རེད་ད། ད་དེ་ཡིན་ད། རྒྱུ་མཚན་ཅི་ཐད་ད་སྐྱོ་པའི་ཁྱེད་འདི་ལབ་ཚར་བ་རེད། ད་ཐག་པ་ཆད་དུས་ཟེར་བ། ཉན་ཐོས་ཀྱི་སྦྱོར་ལམ་ཆོས་ཅན་ཟེར་བ། ད་སྦྱོར་ལམ་གྱི་མིང་རེད་རོ། སྦྱོར་ལམ་ཟེར་ལབ་དགོས་པའི་གི་རྒྱུ་མཚན་དེ་རོ། ད་དང་པོ་ཚོགས་ལམ་གྱི་ཨ་ནི་གཉིས་པ་སྦྱོར་ལམ་དེ་རོ། སྦྱོར་ལམ་ཆོས་ཅན། ཁྱོད་ལ་སྦྱོར་ལམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། སྦྱོར་ལམ་ཟེར་བ་འདི་ད་མིང་ཁོ་རང་མིང་དཔེ་ཆ་གང་གི་ནང་བེད་སྤྱོད་གཏོང་ཡ་དེ་རེད། བདེན་པ་བཞི་མངོན་སུམ་དུ་རྟོགས་པ་ལ་སྦྱོར་བར་བྱེད་པའི་གི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། དེ་རེད། ག་རེ་ལབ་འདུག་ཟེར་བ་ཡིན་ན། མཐོང་ལམ་སྐབས་སུ་བདེན་པ་བཞི་མངོན་སུམ་དུ་རྟོགས་ཡོད་རེད་ཟེར་བ་འདི་རེད་བ། མཐོང་ལམ་གྱི་སྐབས་སུ་བདེན་པ་བཞི་མངོན་སུམ་དུ་རྟོགས་ཡོད་པ་ཅིག་རེད་བ། བདེན་པ་མངོན་སུམ་གྱིས་རྟོགས་ཡོད་པ་ཅིག་སྔོན་པོ་ཅིག་རྟགས་རྒྱག་འདུག་ཁྱོད་ཚོ་རྟགས་ཤོག་མཐོང་ལམ་གྱི་སྐབས་སུ་བདེན་པ་བཞི་མངོན་སུམ་དུ་རྟོགས་ཡོད་པ་ཅིག་རེད་བ། སྦྱོར་ལམ་གྱི་གནས་སྐབས་སུ། ད་བདེན་པ་བཞི་མངོན་སུམ་རྟོགས་པའི་བློ་ལ་ཡ་སྦྱོར་ཟེར་ན་མ་ཟེར་ན། དབྱིན་ཇི་གི་ནང་ལ་transforms ལབ་མ་རེད་ཡ། upgrade ཟེར་ལབ་མེད་ཡ། ཅིག་རིམ་པ་གོང་མ་ཡང་འགྲོ་མཁན་ཡིན་པ་ཡིན་ཙང་སྦྱོར་ཟེར་བའི་གི་ཚིག་དེ་ཨ་ནི་transform གཞན་པ་ཅིག་ལ་ཕར་ཅིག་གྱེན་མོ་ལོག་པ་འདྲ་བོ་ཅིག་དེ་འདྲའི་ཕར་ཅིག་move འདྲ་བོ་གཞན་པ་ཅིག་ལ་འགྲོ་བའི་གི་རྒྱུ་མཚན་གྱིས་སྦྱོར་ལམ་ཟེར་ལབ་པ་རེད། ད་དེ་ཧ་གོ་དགོས་རེད། ད་གོ་ན། ཨ་ནི་ཕལ་ཆེར་འགྲིག་ཡོད་རེད། ལམ་གཉིས་པའི་མིང་ལ་སྦྱོར་ལམ་ལབ་རེད། དང་པོའི་མིང་ལ་ཚོགས་ལམ་ལབ་ཡོད། གཉིས་པའི་མིང་ལ་སྦྱོར་ལམ་ལབ་རེད། ད་སྦྱོར་ལམ་ཟེར་བ་དེ་beginner level གི་vocabulary རེད། དེ་ཧ་གོ་དགོས་རེད། ད་ངེས་པར་དུ་ཧ་གོ་དགོས་རེད། འདི་ཧ་མ་གོ་ན། འོག་པ་དེ་ཚོ་ཧ་གོ་ན་ཕན་ཐོགས་ཞེ་དྲག་ཡོད་པ་རེད། འོག་པ་དེ་ཚོ་བེད་སྤྱོད་ཞེ་དྲག་གཏོང་མ་རེད། དཔེ་ཆའི་ནང་ལ་བེད་སྤྱོད་ཞེ་དྲག་གཏོང་མ་རེད་ད། ཨ་ནི་ག་རེ་ཟེར་ན། བདེན་པ་མངོན་སུམ་དུ་རྟོགས་པའི་གི། བདེན་པ་མངོན་སུམ་དུ་རྟོགས་པ་ལ་སྦྱོར་བར་བྱེད་པའི་གི་གནས་སྐབས་ཀྱི་ལམ་ཡིན་པས། གནས་སྐབས་ཟེར་ལབ་འོང་དུས་ད་ཡར་གྱི་འགྲོ་ཁ་ལ་མོ་འདྲ་བོ་ཅིག་མ་སོང་བའི་གི་གནས་སྐབས། འགྲོ་ཁ་ལ་མོ་ཡར་transform བྱེད་མཁན་འདྲ་བོ་གནས་སྐབས་ཡིན་པ་ཡིན་ཙང་དེ་ལྟར་གྱུར་པའི་ཕྱིར། ད་གཉིས་པ་རེད། མིང་གཉིས་པ་དེ་ལ། ད་ཁོའི་མིང་ལ་དོན་དངོས་རྟོགས་ཟེར་ལབ་ཀྱི་རེད། ད་དེ་བེད་སྤྱོད་ཞེ་དྲག་གཏོང་མ་རེད། ཕལ་ཆེར་བྱས་པ་ཡིན་ན་འདིའི་གི་ཚིག་དེ། ད་ང་ཚོ་དབྱིན་ཇིའི་གི་མིང་ཚིག་འདྲ་བོ་ཡིན་པ་ཡིན་ན་beginner ཡར་འགྲོ་ས་intermediate འདྲ་བོ་སླེབས་ཚར་རེད། འདིའི་ཚིག་དེ་ཞེ་དྲག་བེད་སྤྱོད་གཏོང་མ་རེད་ད། ཨོ་ཙི་ཡ། ཁ་ཤས་ཁ་ཤས་ནང་མ་གཏོགས་ཞེ་དྲག་སླེབས་མ་རེད་ད་དཔེ་ཆའི་ནང་། ད་ངས་ཐོབ་ན་ནི་དཔེ་ཡག་པོ་ཡོད་རེད། དེ་ནི་འདི་ལས་ལྷག་ཙམ་སླེབས་ཡ་ཡོད་མ་རེད། དཔེ་ཆ་གཞན་དག་ནང་ལ་སྦྱོར་ལམ་མིང་ལ། དོན་དངོས་རྟོགས་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། གསུང་རབ་ཀྱི་དོན། བདག་མེད་ཕྲ་རགས་གང་རུང་ལ་གོམས་མྱོང་གི་མྱོང་བ་ཐོན་པའི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། གོ། ག་རེ་ཟེར་བ་ཡིན་ན། ལམ་ཁོ་རང་གི་སྐྱེ་ཡི་འགྲོ་ཐོག་ཅིག་བཤད་ན་དེ་འདྲས་རེད་རོ། སྤྱིར་བཏང་ངེད་ཚོ་ལམ་ལ་མ་ཞུགས་པའི་གི་གནས་སྐབས་སུ་ཞི་གནས་དང་ལྷག་མཐོང་ཟེར་བ་དེ་སྒོམ་རྒྱག་ཡོད་རེད། ཞི་གནས་དང་ལྷག་མཐོང་ཟེར་བ་དེ་ཐོབ་ཡོད་རེད། ཕྱི་རོལ་པ་དེ་ཚོ་ཐོབ་ཡོད་རེད། ནང་པ་དེ་ཚོ་ཐོབ་ཡོད་རེད། དེ་ག་རེ་ཐོབ་ཡོད་རེད་ཟེར་བ་ཡིན་ན། དབུགས་འབྱུང་རྔུབ་ལ་སོགས་པ་མའིན་ཌ་ཕུལ་ནེ་སི་ཟེར་ཡག་འདྲ་བོ་འདྲ་དང་། ཨ་ནི་ལྷ་སྒོམ་ཡག་ལ་སོགས་པ་དེ་འདྲའི་ད་ཅིག་ད་ལྷ་ཟེར་ན་ད་ཅིག་ཡང་ལྷ་ཟེར་དུས་གསང་སྔགས་ལ་ཡོད་པའི་གི་ལྷ་ཡི་སྒོམ་ཐོག་དེ་མ་རེད། ད་ད་ག་སེ་དེ་འདྲའི་དམིགས་པ་དེ་ནི་སྒོམ་རྒྱག་པ་ཞི་གནས་དང་ལྷག་མཐོང་ཐོབ་པ་ཡོད་རེད། ཡིན་ན་ཡང་། གང་ཟག་གི་བདག་མེད་ཕྲ་མོ་ཕྲ་རགས་སུ་ལབ་འོང་དུས་གང་ཟག་གི་བདག་མེད་ཕྲ་མོ་དང་རགས་པ་གཉིས་ཡོད། ཆོས་ཀྱི་བདག་མེད་རགས་པ་ཕྲ་མོ་དང་རགས་པ་གཉིས་ཡོད། དེ་ལ་དམིགས་པའི་གི་ཞི་གནས་ག་དུས་ཐོབ་སོང་ན་ཚོགས་ལམ་ཐོབ་འགྲོ་གི་རེད་ཟེར་ལབ་ཡོད་རེད། གཞུང་གི་ནང་ལོགས་ལ་རེད་བ། དེ་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་ན་སྦྱོར་ལམ་ཐོབ་འགྲོ་གི་རེད་ཟེར་ལབ་པ་རེད། ད་དེ་ཅི་འོང་དུས་དེའི་དོན་དག་དེ་བཤད་ཡོང་དོ་དེ་ལ་ལྟ། དོན་དངོས་རྟོགས་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། དོན་དེ་ག་རེ་ཤར་ཟེར་ན། གཟུགས་རབ་ཀྱི་དོན། དཔེ་ཆའི་གི་དོན་དག་དེ། དཔེ་ཆའི་གི་དོན་དག་རོ། གཟུགས་རབ་ཀྱི་དོན། གཟུགས་རབ་ཟེར་དུས་དཔེ་ཆའི་མིང་རོ། དཔེ་ཆ་གི་དོན་དག་བདག་མེད་ཟེར་བ། ད་བདག་མེད་ལ་གཉིས་ཡོད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་གང་ཟག་གི་བདག་མེད་རགས་པ་བྱེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ་བྱེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་རགས་པ་བྱེད། གཟུགས་བདེན་པར་མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་བྱེད། བདག་མེད་དེ་འདྲའི་བཞི་ཡོད། གང་ཟག་བདག་མེད་ཕྲ་རགས་གཉིས། ཆོས་ཀྱི་བདག་མེད་ཕྲ་རགས་གཉིས་ཡོད། དེ་ལ་བདག་མེད་ཕྲ་རགས་གང་རུང་ལ་སྒོམ་བྱུང་གི་མྱོང་བ་ཐོབ་པས། སྒོམ་བྱུང་གི་མྱོང་བ་ཐོབ་ཟེར་ན་མ་ཟེར་ན་ལྷག་མཐོང་ཐོབ་པ་ལ་འོར་ད། སྒོམ་རྒྱབ་ནས་དང་པོ་ཞི་གནས་སྒོམ་བྱེད། ཨ་ནི་དེའི་ལྷག་མཐོང་ཟེར་ལབ་འོང་དུས་ད་ཕའི་སྐྱེས་པ་བྱས་ནས་སྔོན་མ་ཞི་གནས་ཀྱི་ངོ་ལ་ཨ་ནི་བདག་མེད་ལ་ག་ཚོད་ས་དུས་ཚོད་ག་ཚོད་ས་མཉམ་པར་བཞག་བསམ་པ་ཡིན་ན་དེ་ནང་བཞིན་བཞག་ཐུབ་པའི་གི་གནས་སྐབས་ཅིག་ལ་ཚོགས་ལམ་ཟེར་ལབ་རོ། ད་མཉམ་པར་བཞག་བཞིན་པའི་ངང་ནས་བདག་མེད་ཀྱི་གནས་ལུགས་ལ་དཔྱད་པ་བྱེད། ཨ་ནི་དཔྱད་པ་བྱེད་པའི་གི་བདེ་བ་ཁྱད་པར་ཅན་གྱི་ཐོབ་ཡོང་དུས་བདག་མེད་ལ་དམིགས་པའི་གི་ལྷག་མཐོང་ཐོབ་ཟེར་ལབ་རོ། ལྷག་མཐོང་ག་དུས་ཐོབ་སོང་བ་ཡིན་ན་ཨ་ནི་སྦྱོར་ལམ་ཐོབ་ཡོད་རེད། རོ། དོན་མངོན་པར་རྟོགས་པ་ཟེར་དུས་དོན་རྟོགས་ཡག་དེ་ག་རེ་འདུག་ཟེར་ན། བདག་མེད་དེ་ཚོ་ལ་དོན་དག་བཞག་འདུག་དེ་རྟོགས་ཟེར་བ་དེ་ད་ག་སེ་རྟོགས་པ་ཙམ་མ་རེད་ཟེར་བ། ག་རེ་ཟེར་ན་ལྷག་མཐོང་ཐོབ་དགོས་ཡོད་རེད། གསལ་བོ་ཆགས་སོང་། ལོང་། གསལ་བོ་ཆགས་མ་སོང་ན་ང་ཚོ་དེ་བགྲོ་གླེང་འདྲ་བོ་བྱེད་ན་ཡག་པོ་ཡོད་རེད་རོ། ག་རེ་ལབ་བྱས་པ་དེ་མ་ཀྱེ་གོང་ལ་གོང་ཚབ་ཀྱི་མགོ་ཚུགས་སོང་ན། ད་ངེས་འབྱིན་ཡན་ལག་ཟེར་བ་འདི་ད་བེད་སྤྱོད་གཏོང་མཁན་ཕལ་ཆེར་ཞེ་དྲག་ཡོད་མ་རེད། དཔེ་ཆ་ཁ་ཤས་ཁ་ཤས་ནང་སླེབས་རེད་མ་གཏོགས་ད་ཞེ་པོ་ཞེ་པོ་བེད་སྤྱོད་གཏོང་མཁན་ཡོད་མ་རེད་དེ། རོ། ད་མིང་གསུམ་པ། རོ། མིང་གསུམ་པ། ངེས་འབྱིན་ཡན་ལག་ཅེས་བརྗོད་པའི་རྒྱུ་མཚན་ཡོད་དེ་ཟེར་རོ། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ངེས་འབྱིན་ཅེས་བྱ་ལ། དེ་མཐོང་ལམ་བཞག་ཡོད་རེད། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ལ་ངེས་འབྱིན་ཅེས་བྱ་ལ། ད་ལ་ཡོང་དུས་ད་ག་རེ་ཟེར་ན། རྟོག་པ་མ་ཡིན་པའི་གི་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་བྲིས་དོ་དེ་ལ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་ཟེར་བ་འདིའི་རྟོགས་པ་དེ་མངོན་སུམ་གཉིས་ཨོ་པོ་ཛི་ཊི་ཆགས་ཡོད་རོ། རྟོགས་ཟེར་དུས་གསལ་ལ་མ་གསལ་བ་རྟོགས་དེ་ག་དེ་ལ་རྟོགས་པ་ཟེར་ལ་རོ། འདིའི་ཡི་གེ་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་ཟེར་བ་དེ། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ལབ་སོང་བ་ན་ས་ཅིག་བརྒྱབ་སོང་བ་ན། ངེད་ཚོ་ཨེགས་པི་རི་ཡན་སི་ཟེར་ཡག་འདྲ་བོ་དང་རི་ཨ་ལའི་ཟེ་ཤན་ཟེར་ཡག་འདྲ་རྟོགས་པ་མཐོན་པོ་སླེབས་ཤག་རྟོགས་པ་དམའ་བོ་རེད་འདུག་ཟེར་ཡག་དེའི་རྟོགས་པ་དེ་ལ་གོ་རེད་རོ། ད་ནི་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་ཟེར་བ་དེ་ད་གསལ་ལ་མ་གསལ་བ་ཧ་གོ་དེ་ག་དེའི་གི་བློ་དེ་ཚོ་ལབ་ཡོད་རོ། འོ་འདི་འདྲའི་ཨ་ནི་རྟོགས་པ་ད་ག་རེ་ཟེར་ན་མཐོང་ལམ་ཐོབ་པའི་གི་གནས། ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་གནས་སྐབས་སུ། བདག་མེད་དང་སྟོང་ཉིད་རྟོགས་པའི་བློ་དེ་རྟོགས་པ་རེད་ཟེར་ལབ་ཡོད་རེད། རྟོགས་པ་རེད་ཟེར་ལབ་ཡོང་དུས། ཨ་ནི། སྟོང་ཉིད་དང་བདག་མེད་རྟོགས་ཡོང་དུས་ཞེ་པོ་ཅིག་གསལ་བོ་ཡོད་མ་རེད། མིག་གིས་གཟུགས་ལྟ་བ་ནང་བཞིན་ཡོད་མ་རེད། ག་འདྲ་བྱས་ན་ང་ཚོ་འདི་འདྲའི་གི་མིག་བཙུམས་ནས་སྒོམ་བརྒྱབ་བསྡད་པ་ཡིན་ན། ཡིད་ཀྱི་ཤེས་པའི་གི་ང་ཚོ་འདས་པའི་གི་ཡུལ། རྒྱ་གར་དང་བལ་ཡུལ་ལ་སོགས་པ་ཅིག་དྲན་ཡོང་འདུག་དེ་འདྲའི་སྒོམ་བརྒྱབ་ན་གསལ་ལ་མ་གསལ་ཅིག་དྲན་གྱི་འདུག་ཞེ་པོ་ཅིག་གསལ་བོ་མི་འདུག་འོ་འདི་རྟོག་པའི་གི་དྲན་ཡོད་རེད། རྟོག་པ་ཟེར་བ་དེ་རེད། ང་ཚོ་དྲན་མཁན་གྱི་བློ་རྟོག་པ་ཟེར་བ་ག་འདྲའི་ཅིག་ལ་ཡོང་ན་དྲན་འདུག་བ་ཡིན་ན། ང་ཚོ་འདི་འདྲའི་སྒོམ་ཅིག་རྒྱོབ། ཨ་ནི་བསམ་བློ་གཏོང་དང་། ཨ་ནི་ཡི་སྔོན་མ་འདས་པའི་གི་གནས་ཚུལ་ཆུང་ཆུང་སྐབས་དང་ཨ་ནི་རྒྱ་གར་དང་ད་སོ་སོ་ལོ་ཆུང་ཆུང་སྐབས་ལ་ལོ་20འི་སྐབས་ལ་འདས་པའི་གི་གནས་ཚུལ་བསམ་བློ་གཏོང་དང་། བསམ་བློ་ཅིག་འཁོར་འདུག་དེའི་བསམ་བློ་འཁོར་མཁན་གྱི་བློ་དེ་གསལ་ལ་མ་གསལ་ལ་བསམ་བློ་འཁོར་འདུག་གསལ་བོ་ཞེ་དྲག་མི་འདུག་དེ་དྲན་མཁན་གྱི་བློ་དེ་ལ་རྟོག་པ་ལབ་ད། རྟོག་པ་ཟེར་བ་དེ་འདྲ་ཅིག་ལ་ངོས་ཟིན་དགོས་རེད། ད་དེ་ཡེ་ཤེས་རེད་ཀྱང་ཡེ་ཤེས་ལ་གོ་ར། ཡེ་ཤེས་རྐྱང་པ་རེད། རྟོག་པ་ཟེར་དུས་ཡེ་ཤེས་ཡིན་པས་ཁྱབ་རེད། ཁྱོད་ཚོ་བསམ་བློ་ཅིག་གཏོང་དེ་དེ་འདྲའི་ཅིག་རྟོག་པ་ཟེར་བ་ག་འདྲའི་ཅིག་ཡོང་ས་རེད། གོ་བ་ཅིག་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་པ་ཟེར་བ་དེ། ཁྱོད་རང་ཚོ་སྐར་མ་སྐྱེ་ས་གོམས་སུ་བཅུག་ད་ག་རེ་ཟེར་ན་སོ་སོ་གི་འདས་པའི་གི་གནས་སྟངས་དང་ཨ་ནི་ག་འདྲས་ཀྱི་དྲན་འདུག་ཅེས་ལྟ། དེ་དྲན་མཁན་དེ་བློ་དེ་ག་འདྲས་ཀྱི་འདུག་ཚོ་བསམ་བློ་ཅིག་གཏོང་དང་དང་པོ་ཡུལ་ཁོ་རང་བསམ་བློ་ཅིག་གཏོང་། དེའི་འོག་ལ་དེ་ནི་དྲན་མཁན་གྱི་བློ་དེ་ག་འདྲས་ཀྱི་དྲན་འདུག་གཟི་བོ་ག་ཚད་དྲན་ཐུབ་འདུག་ཅེས་བསམ་བློ་གཏོང་དང་། དེ་གཅིག་བྱས་རོ། དེ་ནས་ཁྱོད་རང་ཚོ་ད་ལྟ་འདི་ལ་མིག་གིས་ལྟ། འདི་སི་ཁི་རིན་ལྟ་ན་འདྲ། སོ་སོའི་ཁང་པའི་ནང་ལོགས་ལ་ལྟ་ན་འདྲ། ག་པར་ལྟ་ན་གཅིག་ལྟ། གཅིག་ལྟ་རོགས་མིག་གིས་ལྟ། དེ་ནས་མིག་བཙུམ་ནས་དེ་བསམ་བློ་གཏོང་དང་། ད་ལྟ་དེ་སོ་སོ་ལྟ་བྱ་རྒྱུ་དེ་མིག་བཙུམ་ནས་བསམ་བློ་གཏོང་དང་། དེའི་བློ་དེ་ག་འདྲས་ཀྱི་འདུག་དེའི་བློ་དེ་ག་འདྲས་ཀྱི་བསམ་བློ་འཁོར་མཁན་བློ་དེ་ག་འདྲས་འདུག་བསམ་བློ་གཏོང་དང་། རེད། དེའི་བློ་དེ་གཉིས་ལ་ཁྱད་པར་ག་ཚད་འགྲོ་གི་འདུག་ག་སྔོན་མ་འདས་པའི་གི་དྲན་མཁན་གྱི་བློ་དེ་དང་ད་ལྟ་མཐོང་ནས་མིག་བཙུམ་ནས་དྲན་མཁན་གྱི་གཉིས་ཀ་ཡིད་ཀྱི་ཤེས་པ་རོ། གཉིས་ཀ་ཡིད་ཀྱི་ཤེས་པ་རོ། མིག་ཤེས་དེ་མིག་བཙུམ་ཚར་སོང་བ། ཡིད་ཀྱི་ཤེས་པ་རེད། དེ་གཉིས་ལ་ཁྱད་པར་ག་རེ་འདུག་གཅིག་ཡིད་ཤེས་ཀྱི་རྣམ་ཤེས། རྣམ་ཤེས་ཀྱི་ག་ས་དེ་ང་ཚོ་ཡིན་ན་ག་ལབ་དགོས་རེད། ཕྱི་རོལ་གྱི་གཟུགས་ག་རེ་ཡིན་ན་གཟུགས་པོ་ར་ལ་མཐོང་གི་བྱས། དེ་འདྲའི་གི་རྣམ་ཤེས་ཀྱི་རྟོག་རྒྱུ་དེ་གི་ཡིད་ཤེས་དེ་གི་ངོ་བོ་ལ་ཨ་ནི་རྣམ་ཤེས་ག་རེ་རྟོགས་ཡོད་མེད་དེ་ཡིད་ཤེས་རྟོགས་མ་ཤེས། ཡིད་ཤེས་ངོ་བོ་ལ་རྣམ་ཤེས་དེ་གི་ཡུལ་མ་རྟོགས་པ་བྱས། ཡིད་ཤེས་ངོ་བོ་ལ་རྣམ་ཤེས་རང་རྟོགས་འདུག་རྣམ་ཤེས་ཀྱི་རྒྱུ་ཕྱི་རོལ་ག་རེ་རྟོགས་དེ་རྟོགས་རྒྱུ་དེ་མ་གཏོགས་ཅིག་རྣམ་ཤེས་ཀྱིས་དེ་རྟོགས་མི་འདུག་དེ་གཅིག་གཞན་པ་གཅིག་གཅིག་ལོག་ད་ཁྱོད་རང་ཚོ་དེ། སྔོན་ལ་འདས་པའི་གི་དྲན་པའི་གི་བློ་དེ་དང་། ད་ལྟ་མིག་གིས་གཅིག་ལྟ་མིག་བཙུམ་ནས་དྲན་པའི་གི་བློ་དེ་གཉིས་ལ་ཁྱད་པར་ག་རེ་འདུག་ཁྱད་པར་དགེ་བཤེས་ལགས། ལོབ་ད། ཨ་ཅག་སུ་ན་ཡིས་ལོབ་ད། ད་སྒྲ་བཀག་བཞག་མུ་བྱས་བཞག་མུ་བྱས་བཞག་ཨ་ཅག་སུ་ན། ཅིག་ལ་ཡིན་པས། མོ་ར་དང་། ཨ་ལེ་ལེ་ད་གཞན་པ་ཅིག་ལོབ་ད་སུ་ཡིན་ན། ད་དེ་མར་དགེ་བཤེས་ལགས། ང་ད་ལྟ་སྔོན་མ་གི་དེ་ག་ས། སྔོན་མ་གི་དེ་དྲན་པ་དེ་ལས་ད་ལྟ་ལྟ་ནི་ཡང་མིག་བཙུམ་བྱས་པ་དེ་ད་ལྟ་དེ་གསལ་བ་མཐོང་འདུག་གསལ་བ་མཐོང་འདུག་ཨ། དེ་ཁྱད་པར་འདུག་ཨ། ལའོ། ཁྱད་པར་འདུག་ཨ། ད་ཁྱད་པར་ཡོད་པ་ཡིན་ཙང་དེ་རེད། ད་ངོ་དེ་ངོ་ཟེར་དགོས་རེད། དེ་ཏན་ཏན་ངོ་ཟིན་པ་ཡིན་ན་རྗེས་མ་དཔེ་ཆའི་ནང་ལོགས་ལ་མངོན་སུམ་ཟེར་ཡ་གཅིག་དང་རྟོག་པ་ཟེར་བ་གཉིས་ཞེ་པོ་ཁྱད་པར་ཆེ་ཡོང་གི་རེད། ཨ་ནི། དེ་སྐོར་ཁྱེད་ཚོ་ངས། ཨ་ཅག་བསོད་ནམས་མོ་ར་བཏང་གི་ནས་ཞུ་ན་སོ་བ་དང་། དགོངས་དག་དགོངས་དག I'm sorry. ང་ད་ལྟ་འདི་ཕྲུ་གུ་བཏང་ནས་ཡོད། ད་ང་ནང་ལོག་འགྲོ་ཡ། ད་དགོངས་དག་དེ་གེ་མ་རེད། ཁྱེད་ཚོ་ངས་ད་གོ་ད་གོ་ཚང་མ་གོ་འདུག་ཊེགསི་ཅིག་གཏོང་ཆོག་ཁྱོད་རང་ཚོ་ཅིག་ལྟ་དེ་དེ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་པ་ཟེར་བ་ཅིག་འདུག་དང་པོ་བསམ་བློ་འཁོར་མཁན་གྱི་བློ་དེ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་པ་ཟེར་བ་དེ་རེད། ཨོ་རེད། གཉིས་པ་ཨ་ནི་དེའི་བསམ་བློ་འཁོར་མཁན་གྱི་བློ་དེ་མ་འོ་ང་ན་རོ་མངོ་ན་མངོ་ས་ཞབས་ཀྱུ་སུམ་མ་སུམ་ཟེར་བ་དེ་རེད། མངོན་སུམ་ཟེར་བ་དེ། མངོན་སུམ་ཟེར་མ། འོ་ད་དེའི་ཁྱད་པར་ག་རེ་སླེབས་ཡོད་ཟེར་ན། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་སྟོང་ཉིད་རྟོགས་ཡོད་རེད་དེ། སྟོང་ཉིད་རྟོགས་མཁན་གྱི་བློ་དེ་རྟོག་པ་རེད་ཟེར་ལབ་ཡོད་རེད། མཐོང་ལམ་དང་སྒོམ་ལམ་མི་སློབ་ལམ་གྱི་གནས་སྐབས་སུ་སྟོང་ཉིད་རྟོགས་ཡོད་རེད་དེ། རྟོགས་མཁན་གྱི་བློ་དེ་མངོན་སུམ་རེད་ཟེར་ལབ་ཡོད་རེད། ད་རྟོགས་འོང་དུས་ཁྱད་པར་རེད་དོ། མངོན་སུམ་དང་མངོན་སུམ་གྱི་སྟོང་ཉིད་རྟོགས་ཚུལ་དང་། རྟོག་པའི་གི་སྟོང་ཉིད་རྟོགས་ཚུལ་གཉིས་ལ་ཁྱད་པར་སླེབས་འདུག་ཨེ་འདུག་མངོན་སུམ་གྱི་སྟོང་ཉིད་རྟོགས་ཡོང་དུས་སྟོང་ཉིད་གསལ་པོ་ཞེ་པོ་ཅིག་རྟོགས་འདུག་ཨ་ནི་རྟོག་པའི་གི་སྟོང་ཉིད་རྟོགས་ཡོང་དུས་གསལ་ལ་མ་གསལ་ཅིག་ཧ་གོ་དེ་ཡ་གོ་ཤེས་ལ་ཞེ་པོ་ཅིག་གསལ་པོ་མེད་ཀྱོག་ཅིག་ཧ་གོ་འདུག་འདུག་འོ་དེ་ཁྱད་པར་རེད་ད། ལགས་སོ། ཁྱོད་ཚོ་གཞན་པ་དེ་ཚོ་དེ་བསམ་ཚུལ་འདྲ་དང་དྲི་བ་འདྲ་ན་གཏོང་བ་ངས་ཚོ་འདི་ཕར་ཚོ་ཅིག་ཡིད་དྲི་བ་འདྲ་བོ་ཅིག་ཤེས་ཨ་ནི་དེ་ཀྱི་ཚིག་གཅིག་གི་འདྲ་བོ་ཅིག་རྟོག་པ་ཟེར་མངོན་སུམ་ཟེར་བ་ཨ་འདྲ་ཡག་པོ་ཅིག་རག་འཁྲུག་ན་ཨ་ནི་དེ་གང་ག་དེ་ཀ་བར་བྱེད་ཆོག་ར་གང་ག་ཀ་བར་བྱེད་འགྲོ་ར་ཆ་ཚང་དེ་ལ་ནི་ཚིག་དེ་ཡག་པོ་ཅིག་མགོ་མ་ཚོས་ན་མང་པོ་ཅིག་ཤེས་ན་མ་ཤེས་ན་མང་པོ་འགྲོ་དེ་ཡ་འུ་ཅོ་འགྲོ་ཚར་ནས་ཁེ་ཁོ་ལྷག་ཡ་མེད་ཆོག་ཅིག་ཆགས་འགྲོ་འདུག་དགེ་བཤེས་ལགས། རྟོགས་པ་ལས་དེ་ད་སྟོང་ཉིད་རྟོགས་པ་ལ་ར། དེ། མངོན་སུམ་རྟོགས་པ་ལས་དེ་མངོན་སུམ་རྟོགས་པ་དེ་ད་ཆ་འདི་ར་རྟོགས་པ་དེ། ད་ནོར་རྟོགས་ག་ས་རྟོགས་ལས་དེ་རེད་ས། འོ་དེ་རེད། རྟོགས་ག་ས་རྟོགས་ར། རྟོགས་ག་ས་དེ་རྟོགས་དེ། མངོན་སུམ་དེ་ལ། མངོན་སུམ་དུ་རྟོགས་པ་ལ་ཁྱད་པར་ཡོད་མ་རོ་དེ་འདྲ་ལ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས། པ་ས་པའི། རྟོགས་པའི། སྟོང་ཉིད་རྟོགས་པ་ཟེར་ལབ་ན་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་བ་འོབ་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་ལབ་དགོས། ནང་དེ་ལ། ནང་ཟེར་དགོས་ན་ད་མིང་ཚིག་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་གཅིག་པུ་སྦྱར་དགོས། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་མིང་ཚིག་འམ་ནང་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་རྟ་ན་རོ་རྟོ་ག་རྟོགས་གཅིག་པུ་ལབ་དགོས། ད་རྟོགས་པའི་རྟོགས། མངོན་སུམ་རྟོགས་ཟེར་ལབ་འོང་དུས་ཧ་གོ་ལབ་འོང་། ད་ཧ་གོ་ཟེར་ལབ་འོང་དུས་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་ལབ་དགོས་རེད། འོབ་རྒྱག་ཡོང་དུས། རྟོགས་པའི་རྟོགས། མངོན་སུམ་རྟོགས་ཟེར་ལབ་དགོས་རེད། རྟོགས་མཐའ་མ་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། རྟོགས་དང་པོ་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས། རྟོགས་དང་པོ་དེ་ར། རྟོགས་པའི་སྟོང་ཉིད་རྟོགས་ཟེར་ན། རྟོགས་པ་དང་པོ་དེ་ལ་འཕགས་པའི་སྟོང་ཉིད་རྟོགས་ལབ་པ་གཅིག་པ་རེད། རྟོགས་མཁན་ཁོ་རང་རང་ལ་མ་གཏོགས་པ་ལ་ཁོ་ལ་ཨེག་ཤན་ཆགས་མ་རེད། ཕྱི་མ་དེ་ལ་འཕགས་པའི་སྟོང་ཉིད་རྟོགས་ཟེར་བ་ཡིན་ན། ཕྱི་མ་དེ་ཨེག་ཤན་ཆགས་ཡོང་འདུག་འཕགས་པའི་གི་ག་རེ་ཡིན་ན་ཅེ་འཕགས་པའི་ཁ་ལག་ཟ། འཕགས་པའི་སྟོང་ཉིད་རྟོགས། འཕགས་པའི་ལས་ཀ་ལས་ཟེར་ལབ་པ་ཡིན་ན་ཁོ་ཨེག་ཤན་ཅིག་ཆགས་ཡོང་འདུག་མཐའ་མ་དེ། འོ་དེ་ལ་ས་སྦྱར་དགོས་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཨེག་ཤན་དེ་ལ། ཁྱེད་རང་མགོ་ཚོས་འོ་ཙམ་མ་རེད། རྟོགས་པས་རྟོགས་རེད། རྟོགས་པས་རྟོགས་རེད། རྟོགས་པ་གི་རྟོགས་པས་རྟོགས་ལབ་ན་རྟོགས་པ་དེ་བློ་རེད་བ། ཨོ། ད་དགེ་ལགས་ཨིན་ཌི་ཤི་ནས་ལབ་ན་རྟོགས་རྣམ་ཤེས་ཀྱི་རྟོགས་པ་ག་ལ་བཞག་རོགས་རྟོགས། རྣམ་ཤེས་དེ་གི་ཡིད་ཤེས་ཀྱི་རྣམ་ཤེས་རྟོགས་དུས་གོ་དུས་རྟ་ན་རོ་རྟོ་ག་ས་རྟོགས། ཡིན་ནའི་གི་དང་པོ་ཉིད་ལ་འདི་ད་འདི་ཕྲེང་བ་རེད་བ། ད་འདི་ཕྲེང་བ་དེ་ང་ཚོས་གི་མཐོང་དུས་གོ་དུས། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་བྱས། ད་རེད། མཐོང་ཟེར་བ་རྟོགས་ཟེར་བ་གཅིག་པ་རེད། རྣམ་ཤེས་ཀྱི་རྟོགས་དེ་རེད་བ། ད་རེད། ད་འདི་འདྲའི་གི་རྣམ་ཤེས་འདི་གི་རྟོགས་བསྡད་རྒྱུ་འདི། ཡིད་ཤེས་ཀྱི་རྟོགས་འོང་དུས་གོ་དུས་ཨ་ནི་ཡང་ཡིད་ཤེས་འདི་ཡང་ད་འདི། གཅིག་པ་གཅིག་རྐྱང་ཡར་སྦྱར་དགོས་འདུག་ཡར་མཐོར་འགྲོ་བྱས། ཡིད་ཤེས་ཀྱི་རྣམ་ཤེས་ཡིན་པའི་རྣམ་ཤེས་འདི་རྟོགས་དུས་གོ་དུས་ཨ་ནི་རྟ་ན་རོ་རྟོ་ག་ས་རྟོགས། ད་དེ་འདྲས་ཀྱི་རེད། དཔེར་ན། འདིའི་གི་ཅ་ལག་འདི། ཧ་གོ་སོང་ཟེར་ལབ་པ་ཡིན་ན་ཧ་གོ་སོང་ཟེར་ལབ་པ་ཡིན་ན་སུས་ཧ་གོ་སོང་ཟེར་ལབ་རེད་བ། ད་སུས་ཧ་གོ་སོང་ལབ་རེད་བ། ཨེ་རེད། དེ་བཞིན་དུ་འདི་མཐོང་སོང་ཟེར་ན་སུས་མཐོང་སོང་ལབ་རེད་བ། ཨེ་རེད། སུས་མཐོང་སོང་ལབ་རེད་བ། དེ་བཞིན་དུ་འདི་རྟོགས་སོང་ཟེར་དུས་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་རེད་བ། སུས་རྟོགས་སོང་ག་རེ་རྟོགས་སོང་ཟེར་བ་ཡིན་ན། མངོན་སུམ་གྱིས་རྟོགས་སོང་། རྟོགས་པས་རྟོགས་སོང་། རྟོགས་པས་ཟེར་ལབ་དུས་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་གཅིག་པ་རེད། རྟོགས་པས་རྟོགས་སོང་། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་བ་དང་ཧ་གོ་སོང་ལབ་པ་དང་མཐོང་སོང་ལབ་པ་དང་ཨ་ནི་གཅིག་པ་རེད། རྟོ་ག་ས་རྟོགས་ལ། ཨོ། ཨ་ནི་བྱམས་པས་ལབ་ཡ་དེ་དེ་འདྲ་བོ་ཅིག་རེད། ད་ཐ་ན་ཡིད་ཤེས་ཀྱིས་རྟོགས་ཟེར་བ་ཅིག་ལབ་དེ་འདུག་དེ་འདྲའི་འདྲ་ཅིག་རེད། འདི་ལ་དགེ་ལགས་བསམ་བློ་ཞེ་པོ་བཏང་དང་ང་ཚོ་དཔེ་གཏམ་བསམ་བློ་གཏིང་རིང་པོ་ཞེ་པོ་བཏང་དགོས་རེད། འདི་ད་འདི་མགོ་ནག་པོ་རེད་ད་འདི། འདི་མགོ་ཚོས་དེ་ཁག་པོ་ཞེ་པོ་རེད་ད། ད་དེ། ད་ལྟ་ང་ཚོ་ཅིག་དེ་དགེ་བཤེས་ལགས་ངས་ཅིག་ལབ་ཡང་རྒྱུ་ཅིག་ཨོ་ལབ་ལབ། ད་ང་ཚོ་དཔེར་ན་ཆ་བཞག་ན་འདི་ངས་ང་རང་བསམ་བློ་འདི་ལ་བཏང་དུས་གོ་དུས་ང་ཚོའི་གི་དགོང་དག་མཚན་ལ་གཉིད་ལམ་བཏང་རེད་བ། གཉིད་ལམ་བཏང་དུས་གོ་དུས་གཉིད་ལམ་བཏང་མཁན་དེ་གི་བློ་རྟོག་པ་དེ་གི་གཉིད་ལམ་ག་འདྲ་ཞིག་བཏང་གི་ཡོད་ན། གཉིད་ལམ་ཁོ་རང་ལ་ཁོ་རང་གི་མངོན་སུམ་རྟོགས་བསྡད་ཡོད་རེད་བ། འདི་ཁོ་རང་འདི་ད་ང་ཚོ་འདི་འདྲ་ཞིག་ལབ་འདུག་བ། ད་ང་ཚོ་གི་ མཉམ་བཞག་གི་ཇི་ལྟ་བ་གཟིགས་དུས་གོ་དུས་རང་སྣང་ཡིན་པ་ཅིག་དང་། ཨ་ནི་ཇི་སྙེད་པ་གཟིགས་དུས་གོ་དུས་གཞན་སྣང་ལབ་སོ། ད་འདི་གཞན་སྣང་དང་རང་སྣང་ལབ་དེ་འདི་སྐབས་ལ་འབྲེལ་བ་ཆུང་ཆགས་འདུག་གི་ལ། གཞན་སྣང་ལབ་དེ་ག་འདྲ་ཆགས་འདུག་ལབ་ན། མཉམ་བཞག་གི་ཨ་ནི་ཇི་སྙེད་པ་གཟིགས་པའི་གི་གཟིགས་ཚུལ་ལ། ཨ་ནི་ང་ཚོ་ཡར་ལངས་ཀྱི་རེད་བ་ད། ང་ཚོ་གཉིད་ནས་ཡར་ལངས་དུས་གོ་དུས་ཡར་ལངས་ངེས་ལངས་ངེས་ང་ཚོ་གཉིད་ལམ་བཏང་མ་རེད་བ། མངོན་སུམ་གྱིས་བཏང་མ་རེད། ད་ཡར་ལངས་དུས་གོ་དུས་གཉིད་ལམ་ཡོད་མ་རེད། ཡིན་ནའི་ཡར་ལངས་བསྡད་མཁན་དེ་གི་བློ་དེ་གིས་ཁ་སང་དགོང་དག་གཉིད་ལམ་བཏང་བ་གཅིག་པོ་ཤེས་ཀྱི་རེད་བ། ལངས་མཁན་ཁོ་རང་གི་ཤེས་པ་ལ་རྟོག་པ་དེ་ལ་གཉིད་ལམ་བཏང་ཡོད་མ་རེད། ཡིན་ནའི་ཀྱེ་ཁོ་དེ་ཇི་ལྟ་བ་གཟིགས་པ་དེ་གིས་ཁོ་ཕ་ག་དེ་སྣང་གི་མ་རེད། ག་ད་གཉིད་ལམ་ནང་ལ་ག་རེ་སྣང་གི་ཡོད་མེད་སྣང་གི་མ་རེད། ཡིན་ལངས་བསྡད་རྒྱུ་དེ་གིས་ཤེས་པ་དེ་ལ་ག་རེ་སྐྱེ་གི་རེད། མདང་དགོང་མཚན་མོ་གཉིད་ལམ་ནང་ལ་ང་ཨེ་འདྲ་ཅིག་བཏང་སོང་བསམ་པའི་དེ་ལངས་བསྡད་མཁན་གྱིས་བཏང་གི་ཡོད་མ་རེད། ལངས་བསྡད་མཁན་དེ་གི་ཡེ་ཤེས་དེ་གིས་རྣམ་ཤེས་དེ་གིས་ཨེ་འདྲ་ཅིག་རྟོགས་ཡོད་པའི་གི་གནས་སྟངས་དེ་ཧ་གོ་ར། ད་འདི་ངས་འགྲེལ་བཤད་དེ་ཡག་བྱུང་མ་སོང་། ད་དེ་ཅིག་ལབ་དགོས་རོགས། བསྟན་པ་ལགས་འདི་དཔེ་ཁྲག་དྲག་འདུག་ད། ད་འདི་གཏིང་ཟབ་པོ་ཞོར་ད། ད་འདི་ཚོ། སྐྱེ་ཐོག་གི་དེ། ཇི་ལྟ་བ་དང་ཇི་སྙེད་པ་ཟེར་དུས་ད་ཡིན་ན་ཡང་ཞེ་པོ་ཅིག་སྟོང་ཉིད་སྒང་ལ་འགྲོ་བཞག་ད། ཨ་ལས་དང་པོ་རྟོག་པ་ས་ཡོད་དམ་མེད་ཀྱི་སྐད་ཆ་འདུག་ང་ཚོ་ཕྲུ་གུ་དེ་ རྟོག་པ་ས་ཡོད་པ་དེ་ག་རེ་རེད། ས་མེད་པ་དེ་ག་རེ་རེད། ས་ཡོད་པ་དེ་ག་འདི་ཧ་གོ་ན་ནི་གཞི་ནས་ཡར་ཡར་འགྲོ་མི་འདུག་རྟོག་པ་རེད་རོ། ད་ཆ་དོ་ཉུང་གི་ད་ཆ་དེ་ཏག་ཏག་ཡོད་རེད། ཁ་གསལ་དང་འདི་ཚོ་ཡི་གེ་གི་འགྲོ་སྟངས་ཡག་པོ་ཡོད་རེད། ཡི་གེ་འགྲོ་སྟངས་ཡོད་རྒྱུ་དེ་ཚོ་ཡིན་ན་དཀའ་ངལ་སྐྱེ་ཡོད་མ་རེད། ད་དཔེ་ཏེས་ཧ་གོ་ངེས་འགྲོ་ཆེས་ལ། ཏེས་ཧ་གོ་ངེས་འགྲོ་ཆེས། ད་ག་ད་ལྟ་ན་ར་རྟོག་ག་རྟོག་པས་རྟོག་ལབ་དེ་ལ་ད་དགེ་བཤེས་ལགས་ད་གིན་གསུངས་པ་བཞིན་ད་ཕན་བདེ་གི་རྟོག་ལབ་དེ་རེད་ར། དེར་དེར། ཕན་བདེ་ བློ་གི་རྟོག་ལབ། བློ་དེ། བློ་དེ་གིས་ཨ་ནི་རྟོག་ལབ་དུས་ད་ནི་བྱ་བ་རེད་བ། ལའོ། ཨ་ནི་བྱ་བ་དེ་ལ་ས་ཡོད། ཨ་ནི་རྟོག་ག་རེ་རྟོག་རྟོག་པས་རྟོག་ལབ་ན་ད་ཕན་བདེ་གི་སྟོང་ཉིད་རྟོག་ལབ་དེ་རེད་ར། ད་རེད། ས་ཡོད་ཀྱོག་དེ། ལགས་ལགས། ད་གོ་ཚོད་ཐུགས་རྗེ་གནང་ཚང་མ། དེ་ལ་འགྲེལ་བཤད་ཏོག་ཙམ་ལས་སླ་རྒྱས་སམ་དང་། ད་ལྟ་བྱམས་པ་ལ་ཆུང་ཆུང་ཅིག་ལབ་བྱས་ན་བྱམས་པ་དེ་ལབ་དང་ཆུང་ཆུང་ཟེར་ན་ཉུང་ཉུང་ཅིག་ལབ་ན་གཞན་པ་མང་པོ་ལབ་ན་དེ་རྩོད་པ་མ་སོང་དེ་སློབ་ཁྲིད་མ་སོང་དུས་གང་ག་མགོ་འཐོམ་འགྲོ་ས་རེད། དེ་རེད། སྔར་མྱོང་བ་དང་འབྲེལ་བ་ཡི། དྲན་འགྱུར་ཞེས་པའི་དོན་བཞིན་ནོ་ཟེར་ལབ་རེད། ད་ལྟ་དེའི་ནང་ལོགས་ལ། སྤྱོད་འཇུག་ནང་ལོགས་ལ། འདི་ཁ་ལ་འུར་ཚ་བྱམས་པ་ཆོས་རོགས་ལབ་ཡ་དེ་རེད་རེད་བ། དཔེར་ན་ཟེར་ལབ་རེད། ང་ཚོ་ཁ་ཚོགས་ཀྱི་སྐད་ཆ་ཡིན་མདང་དགོང་གཉིད་ལམ་གཏོང་སོང་། གང་ག་ཕྱི་ཉིན་དྲན་གི་འདུག་བ་ཟེར་ལབ་རེད། དེ་ག་རེ་དྲན་ཡོད་རེད་ཟེར་བ་ཡིན་ན། ཨ་ནི། ཕའི་དྲན་པ་ཟེར་བ་ཅིག་ཁོ་རང་བློ་ཁོ་རང་ཁོ་རང་གི་ཧ་གོ་ཡོད་རེད་ཟེར་ལབ་རེད། སྐབས་དེ་དུས་ལ་སོ་སོ་བློ་ཁོ་རང་གི་སྟོང་ཉིད་རྟོགས་པའི་བློ་དེ་སྟོང་ཉིད་རྟོགས་པའི་བློ་ཁོ་རང་གི་ཧ་གོ་ཡོད་རེད། སྙིང་རྗེ་སྙིང་རྗེ་ཁོ་རང་ཧ་གོ་ཡོད་རེད། ཨ་ནི་བྱང་ཆུབ་སེམས་བྱང་ཆུབ་སེམས་ཁོ་རང་གི་ཧ་གོ་ཡོད་རེད་ཟེར་ལབ་རེད། ཐལ་འགྱུར་བས་གི། ཨ་ནི་དེ་ཧ་མ་གོ་ན་རྗེས་སུ་དྲན་པ་ཅིག་སྐྱེ་ཡ་ཡོད་མ་རེད་ཟེར་ལབ་རེད། ཨ་ནི་སྔར་མྱོང་བ་དང་འབྲེལ་བ་ཡི་དྲན་འགྱུར་ཞེས་པའི་དོན་བཞིན་ནོ་ཟེར་ལབ་ཡོང་དུས་ག་ལ་ཟེར་ན། དཔེར་ན་ཨེ་འདྲ་ཅིག་ཡོད་ས་ར། གནའ་སྔ་མོ་བོད་ལ་འཕྱི་བ་ཟེར་ཡ་ཅིག་ཡོད་རེད། ད་ཁྱེད་ཚོ། ཡ། འཕྱི་བ་ཟེར་བ་ལ་དྭགས་ཁྱེད་ཚོ་འགྲོ་མྱོང་ཡོད་ན་ཡོད་རེད་འཕྱི་བ་རེད་བ། ཡ། ས་འོག་ལ་འཛུལ་བསྡད་མཁན་ཅིག་ཡོད་རེད་སྤུ་འདྲ་བོ། ཡོད་རེད། ཨོ་ཧ་གོ་ཡོད་འཕྱི་བ། འོ་དེ་དེ། འོ་དེ། དེ་གི་མི་ལ་ཨ་ནི་སོ་རྒྱག་རེད་ཟེར་ཡ་འདྲ་བོ། ཁ་ཤས་ཀྱིས་མ་རེད་བྱི་བ་རེད་ཟེར་ཡ་འདྲ་བོ། ད་གང་ཅི་གང་ལྟར་མི་ལ་སོ་རྒྱབ་དུས་དུག་སླེབས་ཡོད་ས་རེད་དེ། དུག་སླེབས་ཡོད་ས་རེད། དུག་སླེབས་ཡོང་དུས་དགུན་ཁ་ཨ་ནི་དེ་གི་དེ་ལ་སོ་རྒྱབ་བྱས་དུས་ཨ་ནི་དགུན་ཁ་ལ་དེ་གས་ཡོད་ས་མ་རེད། དུག་དེ་ཡང་ལོང་ཡོང་ས་མ་རེད། ད་དབྱར་ཁ་འབྲུག་གི་སྒྲ་གྲགས་ཡོང་དུས་དེ་དུག་དེ་ཡང་ལོང་ཡོང་རེད་ལབ་དོ། ད་དུག་དེ་ལོང་ཡོང་དུས། ད་ང་དུག་སླེབས་ཤག་ད་སྔོན་མ་དེ་འཕྱི་བའི་གི་སོ་བརྒྱབ་སོང་། ད་དེ་འཕྱི་བའི་སོ་བརྒྱབ་པ་ལ་བལྟས་ཏེ་ང་སྐབས་དེ་དུས་དུག་བརྒྱབ་ཡོད་ས་རེད་དྲན་ནས་དེ་དྲན་པ་རྙེད་པ་ནང་བཞིན། ང་ཚོ་སྔོན་མ་ལས་ཀ་ག་རེ་དང་ག་རེ་བྱས་ཡོང་ན་ཆ་ཚང་རྗེས་སུ་དྲན་ཡོང་རེད། དྲན་དགོས་པའི་རྒྱུ་མཚན་དེ་བློ་ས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 ོ་ཧ་གོ་ཡོད་རེད་དེ་ལབ་རེད། རང་རིག་མེད་ཀྱང་དྲན་པ་སྐྱེ་བ་མི་དགོས་ཡོད་པ་མི་འགལ་བ་ཟེར་ཡ་ཅིག་ཡོད་རེད། ད་གང་ལྟར་དབུ་མ་འཇུག་པའི་ཁ་ཐོག་ལ་མཚན་འགོག་ཟེར་བ་དེ་ཁྱེའུ་ཁ་ཐོག་རེད་དེ། དེ་བཞག་བཞག་ཁྲུ་མ་ཅི་ཆགས་ཏེ། ད་འདི་སྟེང་རིན་པོ་ཞུ་དེ་ཡག་པོ་འདུག་དེ་ནས་ང་ཚོ་ཡག་པོ་ད་འདི་ཧ་གོ་ཡག་པོ་གོ་སོང་ན་ཨ་ནི་ང་ཚོ་གི་འདི་དཔེ་ཡག་པོ་བཅོས་ཐུབ་ད། ད་དེ་ཡིན་ད། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ལ་ངེས་འབྱིན་གྱིས་བཞག་ལ། ཁྱོད་རང་གི་འབྲས་བུར་གྱུར་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་དངོས་ཀྱི་ཉེར་ལེན་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་གྱུར་པའི་ཕྱིར། ད་དོན་དག་རྡོག་རྡོག་ག་ལབ་པ་རེད་ཟེར་ན། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་བ་དེ། མཐོང་ལམ་མཉམ་གཞག་ཡེ་ཤེས་དེ་བཞག་དགོས་རེད་ཟེར་བ། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་བ་དེ་རྣམ་པར་མི་རྟོག་ཟེར་བ་དེ་རྟོག་པ་མ་ཡིན་པ་རེད། ཁོ་རང་མངོན་སུམ་རེད་ཟེར་ལབ་པ་རེད་རོ། མངོན་སུམ་རེད་ཟེར་ལབ། མངོན་སུམ་དང་རྟོག་པ་གཉིས་ཀྱི་ཁྱད་པར་བཞག་སོང་། མངོན་སུམ་དང་རྟོག་པ་གཉིས་དེ་དཔེ་དེ་ལོགས་ཀ་རེད་དོ། མངོན་སུམ་དེ་ང་ཚོ་བསམ་བློ་གཏོང་ནས་ད་གིན་སྒོམ་རྒྱག་ཡིན་པ། སྤུ་ཆུང་ཆུང་སྐབས་ལ་ག་རེ་ག་རེ་དེ་དྲན་མཁན་གྱི་བློ་དེ་རྟོག་པ་རེད་དོ། ད་ལྟ་མིག་གིས་བལྟས་ནས་གཅིག་བཙུམ་ནས་ ཨ་ནི་དྲན་མཁན་གྱི་བློ་དེ་མངོན་སུམ་རེད་དོ། འོ་དེ། རྣམ་པར་མི་རྟོག་པའི་ཡེ་ཤེས་དེ་མངོན་སུམ་རེད་ཟེར། དེའི་ཉེར་ལེན་ཟེར་ལབ་ཡོང་དུས་དེ་ལབ་དགོས་རེད་རོ། ཉེར་ལེན་ཟེར་བ་དེ་ད་རྒྱུ་དང་འབྲས་བུ་ཟེར་བ་ཅིག་ཤེས་བསྡད་ཀྱི་རེད་རོ་ངེད་ཚོ། ཉེར་ལེན་ཟེར་བ་དེ་སིཌ་འདྲ་བོ་ཅིག་ལབ་ཡོད་རོ། ས་བོན་འདྲ་བོ་ཅིག་ད་ད་ལྟ། ཉེ་བར་ལེན་པ་ཟེར་དུས་ག་འདྲའི་འདྲ་བོ་ཅིག་བཞག་དགོས་ཀྱི་རེད། ད་ངེད་ཚོ་འདི་འདྲ་ཅིག་རེད་རོ། རྩམ་པ་འདྲ་བོ་སྤགས་འདྲ་བོ་ཅིག་བཟོ་དགོས་ཡོད་པ་ཡིན་ན། རྩམ་པ་དེ་དེའི་ཉེར་ལེན་རེད། ག་རེ་ག་རེ་བྱས་ནས་ཟེར་ན། རྩམ་པ་དེ་སྤགས་ཡི་ངོ་བོ་ལ་མར་འགྲོ་བཞག་ཡོད་རོ། ཨེ་རེད། སྤགས་ཆགས་འགྲོ་གི་ཡོད་རོ། ཁོ་རང་ཉེར་ལེན་ཟེར་བ་དེ་འདྲ་ཅིག་བཞག་དགོས་རེད་ད། དེ་འདྲ་ཅིག་ཁོ་རང་ཁོ་རང་ཆགས་འགྲོ་མཁན་ཅིག་ལ་དེ་འདྲ་ཅིག་ཉེར་ལེན་ཟེར་བཞག་རེད། ད་དེ་འདྲ་ཅིག་བཞག་པ་ཡིན་ན། དེ་ལས་གཞན་པའི་གི་ངེད་ཚོ། ཉེར་ལེན་ཟེར་ན་སེམས་ལ་ཉེ་བ་ཟེར་གོ་མ་རེད། མ་རེད་མ་རེད། མ་རེད་མ་རེད། ཉེ། ལ་འགྲེང་ཉ་འགྲེང་བུ་ཉེ་ན་ཉེར། ལ་འགྲེང་བུ་ལེན་ན་ལེན་ཟེར་ལ་རྒྱུ་ཡི་གཙོ་བོ་ལ་གོ་གི་རེད། ད་སྐྱེ་ཐོག་གི་རྒྱུ་ཡི་གཙོ་བོ་ཅིག་ལ་བཞག་ན། དེ་དང་དེའི་ཉེར་ལེན་ལ་དེ་དང་དེའི་རྒྱུ་ཡི་གཙོ་བོ་ཡིན། རྒྱུ་ཡི་གཙོ་བོ་ཡིན་མིན་ལ་བལྟ་ཟེར་ལབ་ན་འགྲིག་གི་རེད། རྒྱུ་ཡི་གཙོ་བོ། ག་རེ། རྩམ་པའི་རྒྱུ་ཡི་གཙོ་བོ་དེ་ག་རེ། འབྲུ། ནས་རེད་བ། འབྲུ་ནས། ནས་དེ་ཉེར་ལེན་རེད་འོ། རྩམ་པའི་ཉེར་ལེན་ནས་རེད། ཇ་ཡི་རྒྱུ་གཙོ་ཇ་སུ་ཇ་མངར་མོ་ཅིག་བཟོས་ན་དེའི་ཉེར་ལེན་གཙོ་བོ་དེའི་རྒྱུ་གཙོ་བོ་ག་རེ། ཅི་ནི། ཅི་ནི་དང་པ་ཏི་དང་། པ་ཏི། པ་ཏི་བྱེ་མ་ཀ་ར། དེ་ཚོ་རོ། འོ་དེ་དེའི་ཉེར་ལེན་རེད། ཇ་ཡི་ཉེར་ལེན་རེད་དེ་ཚོ། འོ་ཉེར་ལེན་ཟེར་བ་དེ་འདྲས་ཅིག་ལ་གོ་དགོས་རེད་ད། ང་ལས། ད་དེ་འཁོར་བ་དང་ཉེར་ལེན་གྱི་འཁོར་བའི་ཉེར་ལེན་ག་རེ་ཟེར། སྡུག་བསྔལ་ཉེར་ལེན་ག་རེ་ཟེར། དེ་རེད་ད། དེ་ཏག་ཏག་སླེབས་པ་རེད་ད། ང་ཚོ་ད་ལྟའི་གི་འཁོར་བ་འདི་གི་ཉེར་ལེན་ག་རེ་ཟེར་ན། སྔོན་མའི་ལས་དེ་ལ་ཐུག་འགྲོ་རོ། སྔོན་མའི་ལས་ཡག་ག་བསགས་ཡོད་ན་ད་ལྟ་བདེ་སྐྱིད་མྱོང་ཡོད་རེད། སྔོན་མ་ལས་སྡུག་ཅག་བསགས་ཡོད་ན་ད་ལྟ་སྡུག་བསྔལ་མྱོང་ཡོད་རེད། ཉེར་ལེན་དེ་ལ་བརྟེན་ནས་ཡོང་བ་རེད། ད་ཉེར་ལེན་ཟེར་བ་དེ་འདྲའི་བྱས་ནས་འགྲོ་ཡ་རེད་ད། ད་ལས་ཀྱི་ཉེར་ལེན་ག་རེ་ཟེར་ན་ཡང་ཕར་ཡང་བསྐྱར་ད་མ་ཐར་ད་ག་རང་། ད་ཉོན་མོངས་རེད། ལས་ཀྱི་ཉོན་མོངས། ལས་ཀྱི་ཉེར་ལེན་ཉོན་མོངས། འོ་དེ་དེ། ཉོན་མོངས་ཀྱི་ཉེར་ལེན་ག་རེ། ཉོན་མོངས་ཀྱི་ཉེར་ལེན་མ་རིག་པ། དེ་རེད། མ་རིག་པ་གི་ཉེར་ལེན། གཙོ་བོ་ཐུག་ས་དང་རིལ་བུ་དང་དེ་རོ། ད་དེ་ནས་ཡང་དེ་དགོས་ཡ་དེ་ཐུག་ས་རེད། དེ་ཐུག་རོ་ཡ། ལས་ནི་དང་པོ་ཉིད་ཤཱཀྱ་མ་རིག་པ་འགྲོ་ཟེར། དང་པོ་ཉིད་ལས་འདི་འདོད་ཆགས་དང་ཞེ་སྡང་གང་ད་དེ་བྱམས་པ་དབུ་མ་འཇུག་དེ་ཡོད་ར། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདིར་ཞེས་དངོས་ལ་ཆགས་བྱེད་པ། ཟུང་འཇུག་བྱེད་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་ཐོབ་གྱུར་པ་དེ་ལ་འདུད་ཟེར་ལབ་འོང་དུས། ད་ཐོག་མའི་མ་རིག་པ་ངོས་ཟིན་ཟེར་དུས་དང་པོ་ཟེར་ལབ་ས་དང་ད་དེའི་གོང་ལ་འགྲོ་དགོས་མ་རེད་ཟེར་ལབ་པ་རེད། འདོད་ཆགས་ཞེ་སྡང་དང་འདོད་པ་དང་ཉོན་མོངས་ལབ་མཁན་གཅིག་པ་ར། ཉོན་མོངས་ནང་ལ་ཚུད་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ། འོ་དེ། ད་དེ་བཀྲ་ཤིས་གསུམ་པ་དེ་རེད་རོ། ད་བེད་སྤྱོད་ཞེ་དྲག་གཏོང་མཁན་ཡོད་མ་རེད། ད་དེ་ཚོ་བེད་སྤྱོད་ཞེ་དྲག་གཏོང་མཁན་ཡོད་མ་རེད། ངེས་འབྱིན་ཆ་མཐུན་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཚོགས་ལམ་མིང་ལ་ཐར་པ་ཆ་མཐུན་ལབ་ཡིན་པ། ཁ་སང་ངེད་ཚོ་མང་པོ་ཞེ་པོ་ཅིག་ལབ་ཡིན་པ། ཨ་ནི་དེ་བཞིན་དུ་སྦྱོར་ལམ་གྱི་མིང་ལ་ངེས་འབྱིན་ཆ་མཐུན་ཟེར་ལབ་རེད་ཟེར། དེ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ངེས་འབྱིན་ཡིན་ལ་ཟེར། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་བ་དེ་མཐོང་ལམ་བར་ཆད་མེད་ལམ་ལ་བཞག་ཡིན་པ། མཐོང་ལམ་བར་ཆད་མེད་ལམ་རེད་བ། དེ་དང་ཆ་མཐུན་པའི་གི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། ད་དེ་དང་འདྲ་བོ་འདྲ་བོ་ཅིག་རེད་ཟེར་བ་ཅིག་དེ་ནས་ལ་ཡོང་བ་ར། ད་ཁོ་རང་མཐོང་ལམ་ཆགས་ཡ་རེད་བ། ད་ཁོ་མཐོང་ལམ་ཆགས་འགྲོ་ཡོད་ར། དེ་ཡིན་པའི་གི་ཆ་ནས་ངེས་འབྱིན་ཆ་མཐུན་ཟེར་ལབ་ཞིག་རེད་ཟེར་བ། དེ་འདྲ་བོ་ཅིག་དེ་ཟེར་འདྲ་བོ་འདུག་གོ་བདེ་བོ་འདུག་ད་དེ་ཚོ། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ལྟ་བུ་ལ། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ལ་ད་ག་རེ་བྱས་ན། ངེས་འབྱིན་ཅེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁོ་ལ་ངེས་འབྱིན་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཐེག་ཆེན་གྱི་མཐོང་ལམ་ཁོ་རང་ལ་ངེས་འབྱིན་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་བ། དེ་ལབ་འོང་དུས། མཐོང་སྤང་ལས་ངེས་པར་འབྱིན་པའི་ལམ་ཡིན་པའི་གི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། མཐོང་སྤང་ཟེར་བ་དེ་མཐོང་ལམ་གནས་སྐབས་སུ་སྤོང་ཡོད་རོ། ཨེ་རེད། མཐོང་སྤང་ཟེར་བ་དེ་མཐོང་ལམ་གནས་སྐབས་སུ་སྤོང་ཡོད་རོ། འོ་དེ་མེད་པ་བཟོ་མཁན། ཨ་ནི་དེ་ལས། འབྱིན་པ་ཟེར་ལབ་འོང་དུས་ད་ཕར་མེད་པ་བཟོ་མཁན་ཡིན་པའི་གི་རྒྱུ་མཚན་གྱིས་དེ་ལྟར་ལབ་བྱས་པ་རེད། སྦྱོར་ལམ་མིང་ཚར་བ་བྱེད། དགེ་བཤེས་ལགས། ངེས་འབྱིན་ལབ་ན་ངེས་འབྱིན་དང་ཉེར་ལེན་གཉིས་དོན་དག་ལོགས་ཀ་རེད་བ། ངེས་འབྱིན་དང་ཉེར་ལེན་གཉིས་དཔེ་དེ་ལོགས་ཀ་རེད། ངེས་འབྱིན་ཟེར་དུས་ཁ་གཏད་བྱེད་མཁན་སོང་ནས་མེད་པ་བཟོ་མཁན་སོང་ནས་ལབ་པ་རེད། ངེས་འབྱིན་ཨ་ལས། འདི་ནང་མ་རེད། འདི་མིང་མ་རེད། ཁོ་ལས་ཀ་བྱེད་མཁན་ཅིག་གི་ཆ་ནས་བཏགས་ཡོད་རེད། ཨེག་ཤན་གྱི་ཆ་ནས་བཏགས་ཡོད་རེད། ངེས་འབྱིན་ཟེར་ལབ་འོང་དུས། དེ་ཚོ་ཞེ་པོ་ཞེ་པོ་ཅིག་མ་ངེས་ན་ཁྱད་པར་ཞེ་པོ་ཡོད་མ་རེད། དེ་ཚོ་ད་མིང་ཡོད་ཀྱང་མེད་ཀྱང་དཔེ་ཆའི་ནང་ལ་མིང་ཡོད་ཀྱང་མེད་ཀྱང་ཆ་ཚང་འདི་ནང་ལོག་ཡོད་རེད། དང་པོ་དེ་ངེས་ན། གཉིས་པ་དེ་ངེས་ན་རྩེ་གྲ་ད་དེ་འོག་དེ་ནས་མ་ངེས་ན་ཞེ་དྲག་ངེས་དགོས་ཡ་ཡོད་མ་རེད། ཡིན་ན་སྐད་བཏགས་བྱས་པ་ཡིན་ན་ཡང་ག་འདྲའི་ག་འདྲའི་དཔེ་ཆའི་འགྲོ་སྟངས་དེ་ག་འདྲ་རེད་འདུག་ཅེས་ཡོད་རོགས་ད་ངེད་ཚོ། ད་བྱང་སེམས་ཀྱི་མཐོང་ལམ་ལྟ་བུའི་ཆོས་ཅན། ད་མཐོང་ལམ་མིང་ལ་ཟེར་ལབ་རོ། ད་ལམ་གསུམ་མ་ཨ་རེད་མཐོང་ལམ། ལ་རེད། མཐོང་ལམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ག་རེ་བྱས་ནས་མཐོང་ལམ་ལབ་ཡོད་རེད་ཟེར་བ། བདེན་བཞི་མངོན་སུམ་དུ་མཐོང་བའི་གནས་སྐབས་ཡིན། གནས་སྐབས་ གཞི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། སྟབས་བདེ་བོ་ཞེ་པོ་རེད་འདུག་སྟེ། བདེན་པ་བཞི་དེ་ག་རེ། ངེད་ཚོ་ད་དེ་ལྟར་བརྩི་དགོས་ཡ་ཕལ་ཆེར་ཡོད་མ་རེད་ཡ། ངེད་ཚོ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། དེ་བཞི་དེ་མཐོང་ལམ་གནས་སྐབས་སུ་མངོན་སུམ་དུ་རྟོགས་ཡོད་རེད་ཟེར་བ། ད་དེའི་སྔོན་ལ་ད་གིན་ངེད་ཚོ་སྒོ་བརྒྱབ་ཚར་ཡིན་པ། མཐོང་ལམ་སྔོན་ལ་རྟོག་པས་རྟོགས་ཡོད་རེད་མ་གཏོགས་པ་ལ་མངོན་སུམ་གྱིས་རྟོགས་ཡོད་མ་རེད་ལབ་ཡོད་རེད། རྟོག་པས་ཀྱི་རྟོགས་ཚུལ་དང་མངོན་སུམ་རྟོགས་ཚུལ་གཉིས་དེ་ངེད་ཚོ་མ་འདྲ་བ་ཡོད་པ་དེ་ད་གིན་སྒོ་བརྒྱབ་ཚར་ཡིན་པ། ངེད་ཚོ་རྟོག་པས་ཀྱི་རྟོགས་འོང་དུས་གསལ་ལ་མ་གསལ་ལ་མ་གཏོགས་དྲན་གྱི་མི་འདུག་ད་གིན། རེད་བ། མཐོང་ལམ་སྔོན་ལ་བདེན་པ་བཞི་དེ་གསལ་ལ་མ་གསལ་མ་གཏོགས་རྟོགས་ཐུབ་ཡོད་མ་རེད། མཐོང་ལམ་ཐོབ་ཡོང་དུས། ད་ད་གིན་ངེད་ཚོ་མིག་གིས་ལྟ། དེ་ནས་མིག་གིས་བཙུམ་དུས་གསལ་ཏིག་ཏིག་དྲན་འདུག་འོ་དེ་ནང་བཞིན་དྲན་ཐུབ་ཡོད་རེད། སྒོམ་རྒྱབ་ཡོང་དུས། དེ་མངོན་སུམ་དང་རྟོག་པ་གཉིས་ཀྱི་དབྱེ་བ་དེ་ངེས་པར་དུ་ཕྱེ་དགོས་རེད། ད་ད་གིན་ངེད་ཚོ་སྒོམ་རྒྱབ་པ་ལ་བརྟེན་ནས་རྟོག་པ་དང་མངོན་སུམ་གཉིས་ཀྱི་དབྱེ་བ་དེ་ཕྱེ་ཡོད་ཀྱི་རེད། ཕྱེ་ཡོད་པའི་རེ་བ་ཡོད། ཕྱེ་ཐུབ་མི་འདུག་ན་ཡང་བསྐྱར་དྲི་བ་གཏོང་ཞིག་ངེད་ཚོ། ད་དེ་དངོས་གནས་བྱས་ན་འདི་གའི་གི་འགྲེལ་བཤད་རྒྱབ་ཐུབ་པ་བྱེད་དགོས་རེད། གང་ཞེ་ན་འདི་གའི་ཁ་སང་དེ་ག་རེ་ཧབ་ཏ་གསུམ་ཞིག་སྔོན་ལ་འདི་གའི་ལ་གསན་གྱི་འདུག་གས། དེ་ཅི་ག་རེ་ཟེར། ད་དེ་ཅི་ག་དྲི་བ་ཡོད། ལ། ཁ་སང་ཁྱོད་ཚོ་དགེ་བཤེས་རྡོ་རྗེ་དམ་སྤྲུལ་གྱི་པར་ལ་ཁྱོད་ཚོ་ཨ་ད་དེ་འདི་ག་ཚ་དེ་རྟོག་པ་དང་འདི་ག་ལ་འགྲེལ་བཤད་རྒྱབ་ནས་ཁྱོད་ཚོ་ཕར་ཚུར་བགྲོ་གླེང་བྱེད་ཀྱི་འདུག་ར་ད་ར་ད་ན་རོ་རྟོག་ག་རྟོག་ལ་ཡ་ད་ར་ན་རོ་རྟོག་ག་ཟེར་རྟོག་ལ་ཡ་འདི་ག་ལ་ཡ་ད་ག་རེ་དེ། ངས་ཁྱུག་ཙམ་ལྟ་ཡ་དེ། འོ་འདི་ག་ཁྱོད་ཚོ་ཕར་ཚུར་སྐད་ཆ་འདྲ་བོ་བཤད་འདུག་ར་དེ་ག་རེ། ག་རེ་ཞིག་གསུང་གི་ཡོད། ད་ར་ད་ད་ད་ན་རོ་རྟོག་ག་རྟོག་ལ་ཡ་དེ་དང་ར་ད་ར་ད་ན་རོ་རྟོག་ག་ཟེར་རྟོག་ལ་ཡ་དེ་བར་ལ་དབྱེ་བ་དེ། ལགས། དབྱེ་བ་ལགས། དབྱེ་བ་ཡོད་རེད་བ། འོ་འདི་ལ་བར་ད་འདི་དགེ་བཤེས་ལགས་ཀྱི་བཀའ་འདྲི་དེ། ལགས། ཨ་ནི་འདི། འདི་དགེ་བཤེས་ལགས་ད་ལྟ་མངོན་སུམ་དང་རྟོག་པ་ལབ་ཀྱི་ར། ད་སྤྱིར་བཏང་ཡང་ང་ཚོ་མངོན་སུམ་ནང་དུ་ནམ་རྒྱུན་དབང་པོ་ལྔ་གིས་རྟོགས་པ་འདི་ལ་མངོན་སུམ་བརྩི་ཡས་ཅིག་དང་། ཨ་ནི་ཤེས་པ་གིས་རྟོགས་པ་ལ་ཨ་ནི་ཤེས་པ་གིས་རྟོགས་པ་དེ་མངོན་སུམ་རྗེན་ཆར་གྱི་ད་མིག་གི་དབང་པོ་དང་གཟུགས་འཕྲད་མེད་ཙང་འདི་ལ་རྟོག་པ་ལབ་ཡས་ཅིག་ར། འོ་འདི་དང་ད་ལྟ་འདི་འབྲེལ་བ་ཡོད་རེད་ཡོད་མ་རེད་དགེ་བཤེས་ལགས། དེ་ཡོད་ད། དེ་ངེད་ཚོ་ར་གི་རྟོག་པ་དེ་ཡོད་ད། ཁྱོད་རང་ཚོ་གི་ངེད་ཚོ་ད་ལྟ་ཕན་ཚུན་ལྟ་ཡོང་དུས། ངེད་ཚོ་ཅིག་ད་ལྟ་སི་ཀི་རིན་ནང་མཐོང་འདུག་མིག་གིས་མཐོང་འདུག་མིག་གིས་མཐོང་འདུག་མཐོང་ཡོང་དུས་གསལ་ཏིག་ཏིག་ད་འདི་ལས་གསལ་ས་མཐོང་ཡག་མི་སྐྱོབ། འདི་ལས་གསལ་ས་མཐོང་ཡག་ཡོད་ས་མ་རེད་ཟེར་ས་ཅིག་མཐོང་ཡོང་འདུག་ད་འདི་དབང་པོ་གིས་མཐོང་ག་ར། དབང་པོ་གིས། ད་གང་ལྟར་མཐོང་ཡོང་དུས་ཕར་ཕྱོགས་མི་དེ་མཐོང་ཡོང་དུས་འདི་ལས་གསལ་ས་ད་མཐོང་ཡག་མི་འདུག་ཟེར་ས་ཅིག་མཐོང་ཡོང་འདུག་ངེད་ཚོ་གི། དེ་མཐོང་ཡོང་དུས་རྒྱུ་མཚན་ག་རེ། མཐོང་མཁན་གྱི་མིག་གི་ཤེས་པ་དེ་ལ་མངོན་སུམ་རེད་དེ་ཡོད་རེད། ད་དགེ་བཤེས་ལགས། མངོན་ན་མངོན་ས་གཤམ་གྱི་སོམ་མི་སོམ་རེད། མིག་གི་ཤེས་པ་དེ་མངོན་སུམ་རེད་དེ་ཡོད་རེད། ཁོས་མཐོང་ན། གསལ་ཏིག་ཏིག་མ་གཏོགས་གཅིག་མཐོང་ཡ་ཡོད་མ་རེད། གཉིད་ཁུག་ན་ཡོད་མ་རེད། བསམ་བློ་གཏོང་ཡ་ཡོད་མ་རེད། གལ་ཁུ་ཡོད་མ་རེད། ཁོས་མཐོང་ན་གསལ་ཏིག་ཏིག་ཅིག་མཐོང་རེད། དེ་ཡིན་པ་ཡིན་ཙང་མིག་ཤེས་ལ་མངོན་སུམ་ཡིན་པས་ཁྱབ་རེད། སྒྲ་དེ་ནང་བཞིན་རེད། ཨ་མཆོག་གིས་གོ་བ་ཡིན་ན་གསལ་ཏིག་ཏིག་གོ་གི་རེད། དེ་ལས་གཞན་པའི་གི་བསམ་བློ་གཏོང་ནས་དེ་འདྲའི་ཁ་ཚོགས་སྒྲ་གི་གོ་ཁོ་ཉན་ཤེས་ལ་བསམ་བློ་གཏོང་ཡ་ཡོད་མ་རེད། བསམ་བློ་གཏོང་ས་སླེབས་ཚར་དུས་ཡིད་ཀྱི་ཤེས་པ་སླེབས་ཚར་ད་ག་རང་། དེ་ཡིན་པ་ཡིན་ཙང་། དེའི་ཉན་ཤེས་ལ་མངོན་སུམ་ཡིན་པས་ཁྱབ་རེད། ཅེས་ཀྱི་རེད་བ། དྲི་མ་གིས་སྣོམ་པ་ཡིན་ན། ཁ་ཐུག་དེའི་དྲི་མ་དེ་གར་ཚོར་ན་དེ་རེད་མ་གཏོགས་པ་ལ། ཁ་ཚོགས་དྲི་མ་མངར་མོ་ཅིག་བྱུང་སོང་། དེ་ལ་དྲི་མ་སྡུག་ཅག་ཅིག་ཡོད་སོང་བསམ་པ་ཡིན་ན་སེམས་ལ་བསམ་བློ་འཁོར་ཡ་རེད་མ་གཏོགས་པ་ལ། སྣ་བུག་དེ་ལ་དྲི་མ་ནུས་པ་མེད་པ་བེད་སྤྱོད་མེད་པ་ཆགས་ཚར། དེ་ཡིན་པ་ཡིན་ཙང་སྣ་བུག་ཤེས་པ་ལ་མངོན་སུམ་ཡིན་པས་ཁྱབ། ད་ལྕེ་ལ་མངར་མོ་དང་སྐྱུར་མོ་གང་ཡོད་ན་ད་ལྟ་ཟ་བསྡད་པའི་གནས་སྐབས་སུ་ཚོར་རེད་མ་གཏོགས་པ་ལ། དེ་ཁ་ལག་དེ་སྐྱུར་མོ་ཅིག་ཡོད་སོང་ད་དེ་ཟ་ཁོང་དེ་ནི་ཁ་ལག་ཡག་པོ་ཅིག་མི་འདུག་ད་ཟེར་ལབ་ཡོང་དུས་སེམས་ཀྱི་བསམ་བློ་འཁོར་ཡ་རང་སླེབས་ཚར། ལས་ཀ་གང་ག་སེམས་ལ་སྤྲད་ཚར། ལྕེ་ལ་བསམ་བློ་འཁོར་ཡ་ལྕེ་ཡོད་མ་རེད། དེ་མེད་པ་ཡིན་ཙང་ལྕེ་ཡི་ཤེས་པ་ལ་མངོན་སུམ་ཡིན་པས་ཁྱབ་རེད། ཨ་ནི། ད་དེ་བཞིན་དུ་ལུས་ཀྱི་རེག་བྱ་ཟེར་དུས་དེ་དུག་ལོག་དེ་འཇམ་པོ་ཅིག་འདུག་དེ་རྩུབ་པོ་ཅིག་འདུག་ཟེར་དུས་ལུས་མྱོང་བའི་གི་གནས་སྐབས་སུ་ཁོ་གསལ་གསལ་ཏིག་ཏིག་རེད། དེ་ནས་བསམ་བློ་ཅིག་གཏོང་ནས། ཨོ་སྔོན་མ་ང་ལོ་སྔོན་མ་ང་དུག་ལོག་ཉོས་ཡིན། ད་དེ་ཡག་པོ་ཞེ་དྲག་ཡོད་མ་སོང་། དེ་རྩུབ་པོ་འདུག་དེ་འཇམ་པོ་འདུག་ཟེར་ན། ཡིད་ཀྱི་ཤེས་པའི་གི་བསམ་བློ་འཁོར་ཡ་རེད་མ་གཏོགས་པ་ལ། དེ་ལུས་ཀྱི་ཤེས་པ་ལ་བེད་སྤྱོད་མེད་པ་ཆགས་ཚར། དེ་ཡིན་པ་ཡིན་ཙང་ཨ་ཅག་དཀོན་མཆོག་ལབ་པ་ནང་བཞིན། དབང་པོ་ལྔ་ཡི་ཤེས་པ་ལ་མངོན་སུམ་ཡིན་པས་ཁྱབ་རེད། མངོན་སུམ་ཚད་མ་འོང་། དེ་འོ་ཆགས་སོང་། དབང་པོ་ལྔ་ཡི་ཤེས་པ་ལ་དབང་ཤེས་ལ་མངོན་སུམ་ཡིན་པས་ཁྱབ་རེད། ད་ཡིད་ཀྱི་ཤེས་པ་ལ་མངོན་སུམ་དང་མངོན་སུམ་མ་ཡིན་པ་གཉིས་ལབ་ཡོད་རེད། ད་ད་གིན་གོམས་རྒྱག་ཡིན་པ་ངས་སོ། ཡིད་ཀྱི་ཤེས་པ་ལ་མངོན་སུམ་ཡིན་མཁན་དེ་ ཨེ་འདྲ་གསལ་ཏིག་ཏིག་མིག་གིས་གཟུགས་མཐོང་བ་ནང་བཞིན། གསལ་བོ་ཅིག་དྲན་འོང་ཡ་ཅིག་འདུག་དེ་དྲན་མཁན་གྱི་བློ་དེ་ཡིད་ཀྱི་ཤེས་པ་དེ་མངོན་སུམ་རེད། ད་གསལ་ལ་མ་གསལ་ལ་ལོ་སྔོན་མ་དུ་བ་ལོ་10་ཡི་སྔོན་ཟེར་ད་ག་འདྲ་རེད། ད་དུ་བ་ཅིག་ཟེར་བའི་བཟོ་འདྲ། ད་ར་བའི་རི་བ་འདྲ་བོ་ཅིག་གློག་མེད་པའི་ནང་ལ་ནག་ཁུང་ནང་འགྲོ་བསྡད་པའི་བཟོ་འདྲ་རེད། ད་དེ་དེ་རེད་དོ་བསམ་བསམ་འདྲ་བོ་ཅིག་འདུག་འདི་ཚོ་རྟོག་པའི་གི་དྲན་ཡོད། ད་འདི་ཚོ་རྟོག་པ་རེད། རྒན་ལགས། ད་ལྟ་ང་ཚོ་གཉིད་ལམ་ནང་ལ་རེད་བ་རྒན་ལགས། ད་ལྟ་དེ་འདྲ་ཡོང་གི་འདུག་དེ་ཕ་མ་གྲོངས་ཚར་ནས་ཕ་མའི་གཉིད་ལམ་བསྟན། ཨ་ནི་ཕ་མ་ཚོ་ལ་སྐད་ཆ་བཤད། ཕར་ཚུར་ལག་པ་རེག་ཡ་ཡོད་རྒྱུ་དང་། འདི་དུས་མིག་གིས་མངོན་སུམ་གྱིས་མཐོང་བ་ནང་བཞིན་འདུག་ཨ། མིག་གིས་མངོན་སུམ་གྱིས་མཐོང་བ་ནང་བཞིན་འདུག་ཨམ་ཅོག་གི་སྐད་ཆ་ཕར་ཕྱོགས་ནས་བཤད་པ་དེ་ཚུར་ཕྱོགས་མངོན་སུམ་ནས་གོ་གི་འདུག་ཨ། ཨ་ནི་ཕར་ཚུར་ལག་པ་འཆང་ཡ་འདུག་ཨ། འདི་རྟོག་ག་འདྲ་བྱ་བ་རེད། རྨི་ལམ་གྱི་ཤེས་པ་ལ་ལོག་ཤེས་ཡིན་པས་ཁྱབ་འགྲོ་ར། མངོན་སུམ་ག་གྲུབ་དང་ཁོ། ཁོ། རྟོག་པ་ཡིན་ཏེ་རྨི་ལམ་ཤེས་པ་ཡིན་པའི་ཕྱིར་ཕལ་ཆེར་ལའོ་ཟེར་དཔེ་ཆ་ཅིག་ནང་ལ་དེ་ལབ་ཡོད་རེད། རྟོག་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ར། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཁོ་ག་རེ་ཟེར་ན་རྨི་ལམ་གྱི་ཤེས་པ་ལ་ལོག་ཤེས་རེད། ཁྱོད་རང་གི་ཕ་མ་ད་ལྟ་ག་ཡིན་ན་ད་ཅིག་སོ་སོ་གི་གྲོངས་སོང་ཀྱང་ལག་པ་རེག་ཡོད་ཀྱང་དེ་གང་ག་ལོག་པ་རོ་རེག་ཡོད་མ་རོ་ཅིག་ལོག་ཤེས་རེད། རྨི་ལམ་ཤེས་པ་ལོག་ཤེས་རེད། མངོན་སུམ་མ་ཡིན་ན་ལོག་ཤེས་ཡིན་པས་ཁྱབ་རེད། མར་མར་མར་ཆུ་ཕར་ཁྱབ་ཆོག་ཏུ་ཚོ་ཆ་ཆ་ག་ལ་དེར། ག་ལ་དེར་ད་དེ། འདི་རེད་ད། ལོག་ཤེས་ཡིན་ན་མངོན་སུམ་མ་ཡིན་པས་ཁྱབ། ལོག་ཤེས་ཡིན་ན་མངོན་སུམ་མ་ཡིན་པས་ཁྱབ། མངོན་སུམ་ཡིན་ན་བློ་དོན་མཐུན་ཡིན་དགོས་རེད། ཐ་ན་རོ་ཐོ་ན་ཐོ་མ་མཐའ་ཞབས་ཀྱུ་མཐུ་ན་མཐུན། བློ་དོན་མཐུན་ཟེར་ལབ་འོང་དུས་ཁོ་གི་བསམ་བློ་གཏོང་བ་ནང་བཞིན་ད་ག་རང་ཡོད་དགོས་ཡོད་རེད། ད་ལྟ་ལག་པའི་རེག་ཀྱོག་འདྲ་བོ་དེ་ཁྱོན་ནས་ཡོད་མ་རེད་བ། ཁོ་གང་ག་དེ་ལ་འཁྲུལ་བསྡད་ཀྱོག་རེད་བ་ཆ་ཚང་། ཁྱེད་རང་དེ་འདི་ག་ཅིག་དེ་ཐ་སྙད་པའི་ཤེས་པ་ལ་གྲགས་པ་ཙམ་མ་གཏོགས་ཅིག་གི་ཚད་མ་གཞན་གྱིས་གནོད་ཀྱི་རེད། མངོན་སུམ་ཚད་མ་གིས་གནོད་ཀྱི་རེད། ཡར་ལངས་དུས་གོ་དུས་དེ་མངོན་སུམ་མ་ཡིན་པ་རྟོགས་ཀྱི་རེད་ང་ཚོས། ཨོ་དཔེ་དེ་རེད་བ། གཅིག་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 གིས་བདེན་པར་མེད་དེ་རྨི་ལམ་ཞིག་བདེན་པར་མེད་དེ་གཟུགས་བརྙན་ཞིག་བདེན་པར་མེད་དེ་གཅིག་གཅིག་ཡིན་ལ། རྨི་ལམ་གྱི་ཡུལ་ལ་གང་ག་རྫུན་མ་རེད་ཟེར་ལབ་པ། ད་ཁོ་ག་རེ་ཟེར་ན་མ་ཡིན་པ་རྐྱང་རྐྱང་རེད་ལབ་པ། རྨི་ལམ་རྟ་དེ་རྟ་མ་རེད་ཟེར་ལབ་རོགས་ང་ཚོ། རྨི་ལམ་མི་དེ་མི་མ་རེད་ཟེར་ལབ་རོགས། རྨི་ལམ་གྱི་ད་ལྟ་ལག་པས་རེག་བསྡད་ཀྱོག་དེ་རེག་ཀྱོག་མ་རེད་ཟེར་ལབ་དགོས་རོགས། དེ་ཡིན་ཙང་དུས་རྨི་ལམ་ཤེས་པ་ལ་ལོག་ཤེས་ཡིན་པས་ཁྱབ་རེད། རྨི་ལམ་གྱི་ཤེས་པ་ལ་མངོན་སུམ་ཡོད་མ་རེད། ལོག་ཤེས་ཡིན་ན་མངོན་སུམ་མ་ཡིན་པས་ཁྱབ་རེད་བ། མངོན་སུམ་མ་ཡིན་པས་ཁྱབ་ད། མངོན་སུམ་ཟེར་བ་དང་བློ་དོན་མཐུན་ཡིན་དགོས། དོན་དང་མཐུན་པ། དོན་དང་མཐུན་པ་ཟེར་དུས་ཁོ་རང་བསམ་བློ་གཏོང་བ་ནང་བཞིན་ཡོད་དགོས་ད་གང་ལྟར། ད་དེ་ལ་ད་ང་ཚོ་དེ་རྟོག་པ་ལ་དེ་གི་མགོ་ཡག་པོ་ཚོས་ལ་ཡང་ཡང་སྐྱོ་ཅིག་ང་རང་གི་ཅིག་ག་ལ་བསམ་ཚུལ་བསམ་བློ་ཞིག་ལ་ལག་ངས་ང་རང་གི་བསམ་ཚུལ་འདྲ་བོ་ཅིག་ད་ང་ཚོ་ཨེ་འདྲ་ཡོང་གི་རེད། དང་པོ་ཉིད་ལ་ང་ཚོ་ག་ལ་བར་ད། མངོན་སུམ་དང་མངོན་གྱུར་ལ་གཅིག་སླེབས་ཀྱི་འདུག་ཨ། དང་པོ་ཉིད་ལ་ང་ཚོས་ཀྱི་རྣམ་ཤེས་ཀྱི་ཡུལ་ཅིག་རྟོགས་རེད་བ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས། དེ་འདྲའི་རྟོགས་མཁན་དེ་གི་རྣམ་ཤེས་དེ་གི་རྟོགས་རེད་བ། རྣམ་ཤེས་དེ་གི་རྟོགས་ཡས་ཀྱི་ཡུལ་དེ། རྣམ་ཤེས་ཀྱི་ཡུལ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་སུ་རྟོགས་ཆགས་པ་བྱས། ད་འདི་རྗེས་ལ། འདི་འདྲའི་གི་རྣམ་ཤེས་འདི་གི་ཡུལ་ག་རེ་རྟོགས་ཀྱི་ཡོད་དེ་གི་ཡེ་ཤེས་འདི་གི་རྣམ་ཤེས་ག་རེ་རྟོགས་ཀྱི་ཡོད་དེ་རྟོགས་དུས་གོ་དུས། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་དེ་རྣམ་ཤེས་ལ་བབས། ཏེས་གོ་ཁྱོད་རོ། རྣམ་ཤེས་དང་ཡེ་ཤེས་གཉིས་དེ་ལོགས་ཀ་ཕྱེ་ཡ་ཡོད་མ་རེད་ད། ཁྱོད་རོ་དེ་ལོགས་ཀ་ཕྱེ་བསྡད་འདུག་རྣམ་ཤེས་དང་ཡེ་ཤེས་གཉིས་དེ་ལོགས་ཀ་ཕྱེ་ཡ་ཡོད་མ་རེད་ད། ད་ལྟ་ཡེ་ཤེས་ལ་རྣམ་ཤེས་མ་ཡིན་དགོས་མ་རེད། ཡེ་ཤེས་ཟེར་བ་དེ་ཡིད་ཀྱི་ཤེས་པ་རང་ལབ་ཡོད་རོ། རྣམ་ཤེས་ཟེར་བ་དེ་གཙོ་བོ་སེམས་ཅན་ལ་ལབ་རོ། གཙོ་སེམས་རྣམ་ཤེས་ཡིད་རྣམས་དོན་གཅིག་ཟེར་ལབ་རོ། དེ་ཅི་འོང་དུས། རྣམ་ཤེས་དེ་ལ་མིག་གི་ཤེས་པ་ཡོད་རེད། ཡིད་ཀྱི་ཤེས་པ་ཡོད་རེད། གང་ག་ཡོད་རེད་ད། ཨ་ནི་ཅིག་ལོག་ཏུ་དབང་ཤེས་དང་ཡེ་ཤེས་ལབ་དགོས་རེད། ཁྱད་པར་ཅིག་ཕྱེ་བ་ཡིན་ན་དབང་ཤེས་དང་། དབང་ཤེས་དང་ཅི་འོང་དུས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 ་ད་དབང་ཤེས་འོང་དུས་དེ་ཡིད་རྣམ་ཤེས་ལ། ད་ཡེ་ཤེས་ཀྱི་དབང་ཤེས་དེ་རྟོགས་འོང་དུས་གོ་དུས། དབང་ཤེས་ལ་དུས་གོ་དུས་རྒྱ་ལ་དབང་པོ་ལྔ་རེད་བ། ཨ་ནི་དབང་པོ་ལྔ་མ་ཡིན་པ་དབང་པོ་ལྔ་ཤེས་པ་རེད། དབང་ཤེས་ཟེར་དུས་དབང་པོ་ལྔ་ཤེས་པ་རེད། དབང་ཤེས་ལྔ་མ་ཡིན་པ་རྣམ་པར་ཤེས་པ་བརྗོད་ར་ཡང་ཡེ་ཤེས་ཀྱི། ཡེ་ཤེས་ཀྱི་ཡེ་ཤེས་རྟོགས་པ་དེའི་ཚེ་ལོ་ད་ནི་ཡེ་ཤེས། དཔེར་ན། ཡེ་ཤེས་དང་པོ་དེ་ཡེ་ཤེས་གཉིས་པ་རྟོགས་པ་ཡོད་རེད་དེ། ཡེ་ཤེས་རིགས་གཉིས་ཀ། དེ་འདི་དང་ཁོ་ཚོ་ཡིད་ཀྱི་རྣམ་པར་ཤེས་པ་ལ་ལབ་ཀྱི་འདུག་དེ་ཁྱེད་རང་སྙིང་པོ་ནང་ལ། ཡིད་ཀྱི་རྣམ་པར་ཤེས་པ་རྟོགས་པའི་བར་དུ་མེད་དོ་ཟེར་ཏེ་ཡེ་ཤེས་ཀྱི་རྣམ་ཤེས་རྟོགས་པ་དང་། གཅིག་པ་རེད། ད་དེ་གཅིག་པ་རེད། ཡེ་ཤེས་ཟེར་ན་རྣམ་ཤེས་ཟེར་ན། ཡེ་ཤེས་ཟེར་དུས། འདི་རེད་བ། ཡིད་ཀྱི་ཤེས་པ་ཟེར་ལབ་པ་རེད། ད་ལྟ་ཤེས་རབ་སྙིང་པོ་ནང་ལབ་བསྡད་ཡ་དེ་དབང་ཤེས་ཕར་ཕུད་ནས་ཡིད་ཀྱི་ཤེས་པ་ལབ་པ་རེད། མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་ཟེར་ལབ་རེད། ཡིད་ཀྱི་ཤེས་པ་དྲུག་པ་ཡིད་ཀྱི་ཤེས་པ་དེ་ལབ་ཡོད་རེད། རྣམ་ཤེས་ཟེར་དུས་ར་རྣམ་བཏགས་རྣ་མ་རྣམ་ཤ་འགྲེང་བུ་ཤེས་ས་ཤེས་ལབ་པ་ཡིན་ན་མིག་ཤེས་ཡོད་རེད། དབང་ཤེས་གང་ག་ཡོད་རེད་དེ། གཙོ་བོ་སེམས་ཡོད་ལབ་རེད། ལགས་སོ་ལགས་སོ། ད་ཏོག་ཙམ་ཡང་བསྐྱར་ད་འདི་ཏོག་ཙམ་སི་ཊ་ཌི་བྱས་ཡང་བསྐྱར་ལ་ཡང་འགྲེལ་བཤད་ཡང་བསྐྱར་ཞིག་རྒྱག་ད་ད་འདི་རྟོག་པ་དང་རྟོག་པ་དེ་གང་ངས་ཅིག་ཊ་རའི་བྱེད་ག་བྱེད་ཡོང་ས་མ་རེད། ཨོ་དེ་ཁྱད་པར་ཞེ་པོ་ཡོད་མ་རེད་ལ། ད་དེ་ མངོན་སུམ་དེ་རྟོག་པ་དང་བྲལ་ལབ་ཀྱི་ར། རྟོག་པ་དང་བྲལ་བའི་མ་འཁྲུལ་བའི་ཤེས་པ་ལབ་ཀྱི་བ་གིས་ལ། རྟོག་པ་དང་བྲལ་བའི་རྟོག་པ་དང་བྲལ་མཁན་མ་འཁྲུལ་བའི་རིག་པ་དེ་མངོན་སུམ་མངོན་སུམ་གྱི་མཚན་ཉིད་ཟེར་ལབ་རེད། དེ་ལ་ཡོང་དུས་རྟོག་པ་དང་བྲལ་ཟེར་དུས་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་དེ་རེད། ཡ། ས་དེ་ཡོད་མ་རེད། དེ་མེད་དུས་རྟོག་པ་མ་ཡིན་པ་ལབ་པ་རེད། དོན་དག་རྡོག་རྡོག་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཟེར་ལབ་ཡོང་དུས་ད་གིན་ལབ་སོང་། རྟོག་པ་དང་བྲལ་ཟེར་དུས་རྟོག་པ་མ་ཡིན་པ་ལབ་པ་རེད། མ་འཁྲུལ་བའི་རིག་པ་ཟེར་ལབ་ཡོང་དུས་ད་གིན་དེ་གཅིག་ལབ་བསྡད་ཡ་དེ་ཚོ་རྨི་ལམ་ཤེས་པ་དེ་ཚོ་ཕུད་ཀྱི་ཡོད་རེད། རྨི་ལམ་ཤེས་པ་དེ་ཚོ་ཨ་ནི་ད་ནང་མངོན་སུམ་མ་རེད་ཟེར་ལབ་ཡོད་རེད། ག་རེ་ཟེར་ན་ཁོ་འཁྲུལ་ཤེས་རེད་བ། འཁྲུལ་འགྲོ་གི་ཡོད་རེད་ཁོ་ཚོ། ལོག་ཤེས་རེད་བ། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་མངོན་སུམ་གྱི་མཚན་ཉིད་ཟེར་ལབ་རེད། མངོན་སུམ་གྱི་མཚན་ཉིད་དེ་ལ་ཟུར་གཉིས་ཡོད་རེད། མཚན་ཉིད་ཟུར་གཉིས། རྟོག་པ་མ་ཡིན་དགོས་རེད་ཟེར་ལབ་རེད། མ་འཁྲུལ་བའི་རིག་པ་ཡིན་དགོས་རེད་ཟེར་ལབ་རེད། ཨ་ནི་དགེ་བཤེས་ལགས། རྟོག་པ་དེ་འདི་ལས་ཆོག་རྟོག་པ་དེ་ག་རེ་ཟ། དོན་སྤྱི་དང་ག་རེ། དོན་སྤྱི་ལ་འཁྲུལ་བས་ཁྱབ་རེད། དོན་སྤྱི་ལ་འཁྲུལ་བ། དོན་སྤྱི་ལ་འཁྲུལ་དགོས་རེད། རྟོག་པ་ལ་དོན་སྤྱི་ལ་འཁྲུལ་བས་ཁྱབ་རེད། དོན་སྤྱི་དོན་དུ་འཁྲུལ་བ། དོན་སྤྱི་དོན་དུ་འཁྲུལ་བ། དོན་སྤྱི་དོན་དུ་སྣང་། དོན་སྤྱི་དོན་དུ་འཁྲུལ་བ། ཡ་ཡ་ཡ། ད་དེ་འདྲའི་ཆོག་ད་ཡང་། ཤེས་པ་གང་ལ་རྣམ་པར་སྣང་བ་སྣང་བ་ཐམས་ཅད་ཤེས་པ་དེ་གི་ཡུལ་ལ། མངོན་སུམ་དང་མངོན་གྱུར་དང་ཚད་མ་ཚང་མ་གཅིག་པ་ཡིན། ཡིན་ནའི་གི་མངོན་སུམ་ཡིན་མིན་དེ་རང་གི་འཇུག་ཡུལ་ལ། རང་གི་འཇུག་ཡུལ་གྱི་གཙོ་བོ་ལ་བསླུ་བ་དང་མི་བསླུ་བ་གཉིས་བར་ལ་དབྱེ་བ་ཕྱེ་དགོས་རེད། རང་གི་འཇུག་ཡུལ་གྱི་གཙོ་བོ་ལ་བསླུ་བ་དེ་ཨ་ནི་ལོག་ཤེས་རེད། ད་རེད། རང་གི་འཇུག་ཡུལ་གྱི་གཙོ་བོ་ལ་མི་བསླུ་བ་དེ་ཨ་ནི་ག་ཚ་དེ་མངོན་སུམ་གྱི་ཚད་མ་མངོན་སུམ་བཞག་གི་རེད། བློ་དོན་མཐུན། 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 མངོན་སུམ་ཡིན་པས་ཁྱབ་ཡོད་མ་རེད། དེ་འདྲའི་གཅིག་དང་། ཡང་ན་རང་གི་སྣང་ཡུལ་སྦྱོར་བ། ད་དེ་རྣམ་པར་ཤེས་པ་དེ་བཞག་དགོས་ར། སྣང་ཡུལ་དེ། སྣང་ཡུལ་ལ་འཁྲུལ་བ་དེ་འཁྲུལ་ཤེས་ཀྱི་མཚན་ཉིད་ཟེར་ལབ་རེད། སྣང་ཡུལ་ད་དེ་འཁྲུལ་ཤེས་དེ་རྣམ་ཤེས་བཞག་དགོས་ར། ང་ཚོ་གི་རྣམ་ཤེས་དེ་རྣམ་པར་ཤེས་པ་དེ། ད་དེ་འདྲའི་རྣམ་པར་ཤེས་པ་དེ་གི་རྣམ་པར་ཤེས་པ་དེ་གི་ག་རེ་རྟོགས་ཀྱི་ཡོད་དེ་གི་ཡེ་ཤེས་དེ་གི་རྟོགས་འོང་དུས་གོ་དུས། རྣམ་ཤེས་དེ་བར་ལ་འཁྲུལ་ཤེས་ཡིན་པས་ཡིན་དུས་གོ་དུས། ད་འདི་རྟོག་པ་དང་འདི་རྟོག་པ་བར་ལ་དབྱེ་བ་ཕྱེ་གི་ད་ཡ་ཅིག་གོ་ཏིས་ནོག་པོ་འདྲ་ཞིག་འདུག་ད་ཏིས། ལ་ཡང་ངས་ཅིག་ཞུ་བ། ད་དཔེར་ན་ད་ང་ཚོ་གི་ཚོན་ཁྲ་སྔོན་པོ་ཞིག་མཐོང་ན་ར། འདི་གི་མངོན་སུམ་གྱི་ད་དབང་པོ་འདི་གི་མཐོང་གོ་ར། ད་ཚོན་ཁྲ་སྔོན་པོ་ཁོ་རང་མངོན་སུམ་ཅན་ཅན་མཐོང་ར། ད་ཅན་ཅན་ཅིག་ཏུ་ད་མཐོང་ར། སྔོན་པོ་ཡིན་པ་ཅིག་ད། འོ་འདི་སྔོན་པོ་རེད་ད་ལབ་ཡ་དེ་རྟོག་པ་འདི་གི་མཐོང་ཡ་ཡོད་མ་ར། རྟོག་པ་འདི་གི་འོ་སྔོན་པོ་རེད་འདུག་ཨ་ཟེར་ནས་སྒྲ་འདི་ད་ཁོས་གི་འཛིན་ར། ཨེ་འདྲས་ཀྱི་རེད། འདི་རྟོག་པ་འདི་འདི་རྟོག་པ་དང་། རྟོག་པ་དེ་ལ་དེ་འདྲས་ཀྱི་བྱ་རེད་རོ། ང་ཚོ་མིག་གི་ཕི་ལ་ཚོན་ཁྲ་སྔོན་པོ་ཅིག་བཏགས་ཏེ་ཡོད་རེད་བ། བཏགས་ཏེ་རོ། མིག་གི་ཚོན་ཁྲ་སྔོན་པོ་བཏགས་ཏེ་བའི་གནས་སྐབས་སུ་མིག་གི་ཤེས་པ་དེ་མངོན་སུམ་རེད། དེའི་གི་ཚོན་ཁྲ་སྔོན་པོ་དེ་གསལ་པོ་ཞེ་པོ་ཅིག་མཐོང་ཡོད་རེད། གསལ་པོ་ཞེ་པོ་ཅིག་མཐོང་ཡོད་རེད། རེད་བ། གསལ་པོ་ཞེ་པོ་ཅིག་མཐོང་། བཏགས་ཏེ་བའི་གནས་སྐབས་སུ་སེམས་ནང་ལ། འདི་ཚོན་ཁྲ་སྔོན་པོ་རེད་འདུག་བསམ་པ་བསམ་བློའི་ནང་ལ་མིག་གིས་མཐོང་བ་དེ་གཅིག་པ་གཅིག་རྐྱང་སེམས་ནང་ལ་དྲན་ཡོད་རེད། སེམས་ནང་ལ་དྲན་ཟེར་ན་ད་དྲན་རང་ལབ་ཡ་ཡོད་མ་རེད། མཐོང་ཡོད་རེད། སེམས་ཀྱི་ཤེས་པའི་ཡིད་ཀྱི་ཤེས་པ་དེ། དེའི་ཡིད་ཀྱི་ཤེས་པ་དེ་མངོན་སུམ་རེད། ཨ་ནི་མིག་གི་ཤེས་པ་དེ་མངོན་སུམ་རེད། གཉིས་ཀ་མངོན་སུམ་རེད། ཡིད་ཀྱི་ཤེས་པ་མངོན་སུམ་ཡུལ་ཟེར་བ་དེ་དེ་འདྲས་ཀྱི་གྲུབ་དགོས་རེད། སྐབས་དེ་དུས་ལ་ཕི་ལ་མིག་གི་གཟུགས་ཀྱི་སྔོན་པོ་མཐོང་བསྡད་པའི་གནས་སྐབས་སུ་ཡིད་ཀྱི་ཤེས་པ་དེ་གཅིག་པ་གཅིག་རྐྱང་མཐོང་ཡོད་རེད། སེམས་ནང་ལ་གཅིག་པ་གཅིག་རྐྱང་གྱི། དེ་ཡིད་ཀྱི་ཤེས་པ་མངོན་སུམ་ཡུལ་ཟེར་དགོས་པ་རྒྱུ་མཚན་དེས་གྲུབ་རེད། ད་མིག་གི་ཤེས་པ་དེ་སྔོན་པོ་ལ་མ་ལྟ་ཅིག་དེ་ལྟར་སྔོན་པོ་དེ་སོང་དེ་ནས་མར་སོང་། ཀོ་པི་ཏུ་ས་ཅིག་ཀོ་པི་ཅིག་བཏོན་ནས་ད་ནི་སྔོན་པོ་ཅིག་ཡུལ་སོང་བ་དྲན་པ་ཡིན་ན། དེ་གི་ཤེས་པ་དེ་ཡིད་ཀྱི་ཤེས་པ་དེ་ད་རུང་རྟོག་པ་ཆགས་ས་རེད། དྲན་ཤེས་ཆགས་ས་རེད། དྲན་ཤེས་ཆགས་ས་རེད། ད་གིན་དངོས་སུ་ད་དོན་སྤྱི་ཤར་ཡོང་གི་ཡོད་རེད། ག་རེ་ཟེར་ན། འདི་འདྲའི་བསམ་བློ་ཡག་ཏོག་དོན་སྤྱི་ཤར་ཟེར་དུས་ག་འདྲའི་ཅིག་ལ་ཤར་ཟེར་ལབ་རེད་ཟེར་ན། ཨེ་འདྲའི་ཅིག་བསམ་བློ་གཏོང་དུས་ཁྱོད་རང་ཚོ་མིག་གིས་བཙུམ་ནས་བསམ་བློ་གཏོང་དུས་ག་རེ་ཡིན་ན། ད་གིན་ལས་ཀ་ལས་ས་འདྲ་བོ་འདྲ་ད། ཨ་ནི་ཁ་ལག་བཟོ་ས་དེ་འདྲའི་བསམ་བློ་གཏོང་། ཟེར་ལ་མ་ཟེར་དེ་ལ་དྲན་འགྲོ་མཁན་ཅིག་ཡོད་རེད། དེ་ལ་ཁོ་ ག་རེ་བསམ་བློ་གཏོང་བ་ཡིན་ན་དེ་ལ་འགྲིབ་འགྲོ་མཁན་ཅིག་ཡོད་རེད་ཅིག་ཟེར་ལ་མ་ཟེར་ཅིག་དེ་ལ་སྤ་རོ་ཐལ་བ་ལ་སྨུག་པའི་བཟོ་འདྲ་ཟེར་ལབ་དེ་ལ་དོན་སྤྱི་ལབ་རེད། དོན་སྤྱི་ཟེར་བ་དེ་རེད། དོན་དངོས་གནས་དེ་མ་རེད་བ། དེ་ལ་སྤྱི་ཟེར་ན་མ་ཟེར་ན་ཁོ་ཅིག་མཉམ་དུ་འདྲེས་འོང་མཁན་འདྲ་བོ་ཅིག་ཡོད་རེད། ག་རེ་བསམ་བློ་གཏོང་བ་ཡིན་ན་དེ་སྨུག་པའི་བཟོ་འདྲ་ཅིག་ཟེར་ལ་མ་ཟེར་འདྲེས་འོང་མཁན་ཅིག་ཡོད་རེད། དེ་སྤ་རོ་ཐལ་བ་ལ་ཅིག་ཡོད་རེད། གང་ལྟར་ཟེར་བོ་ཟེར་ཆོག་མིག་གིས་དེ་རིགས་ལྟ་བ་ནང་བཞིན་དྲན་ཐུབ་མ་རེད། ད་གང་ལྟར་དེ་ནས་ལ་ཅིག་ཟེར་ལ་མ་ཟེར་འདྲ་བོ་སྤ་རོ་ཅིག་ཕར་ཤོར་འགྲོ། སྤ་རོ་ཅིག་ཚུར་ཤོར་འགྲོ་རེད། ཁོ་ཟེར་ལ་མ་ཟེར་ཅིག་ལབ་དེའི་མིང་ལ་དོན་སྤྱི་ལབ་རེད། དོན་སྤྱི་ད་ནར་དོན་ན་དོན་གའོ་གཅིག་གི་གཅིག་རེད། ཏ་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་རེད། དོན་སྤྱི། ཨ་ལས་དོན་སྤྱི་ཨེ། དོན་སྤྱི། ཨ་ལས་དོན་ཨོ་ཀེ་དོན་སྤྱི། ད་ན་རོ་དོ་ན་དོ་ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ལབ་རེད། ཨ་ལས་དོན་སྤྱི་ཨོ་ཀེ་ལོས། ཁྱོད་རང་ཚོ་དེ་དོན་སྤྱི་གི་ཚུལ་དང་རྩ་དང་གོམས་ཏེ་ས་སི་ཅིག་རྒྱོབ་ཏུ་ཁྱོད་རང་ཚོ་ག་རེ་ཟེར་ན་དོན་སྤྱི་དེ་ག་འདྲས་ཅིག་ཤར་འདུག་ང་ཚོ་དེ་རིང་ཞོགས་ཀ་ལས་ཀ་ལ་ག་བ་སོང་ཡོད་ན་འདྲ། ཨ་ནི་ཅིག་སོ་སོ་གི་ཇ་བཏུང་ས་ག་བ་སོང་ཡོད་ན་ཨེ་འདྲས་ཅིག་བསམ་བློ་ཏོག་ཙམ་གཏོང་དང་གོམས་ཅིག་རྒྱོབ་ཏེ། སྐར་མ་གཅིག་ཙམ་གོམས་རྒྱོབ་ཏེ་སྐར་མ་སེ་ཀན་ཁ་ཤས་ཅིག་རེད། དེ་ལ་སྤ་རོ་ཐུག་པ་གཅིག་སླེབས་འདུག་ཁོ་ད་གིན་ག་རེ་བསམ་བློ་གཏོང་དགོས་ས་དེ་ད་ནང་ཞོགས་ཀས་མཐོང་ཡོད་རེད་དེ། ཁྱོད་རང་ད་ནང་ཞོགས་ཀས་མིག་མཐོང་བ་ནང་བཞིན་གྱི་མཐོང་དྲན་ཐུབ་མི་འདུག་དེ་ལ་སྤ་རོ་གཅིག་སླེབས་ཡོང་འདུག་ཟེར་ལ་མ་ཟེར་སྨུག་པའི་བཟོ་འདྲ་བོ་ཅིག་འདི་ལ་འདིའི་མིང་ལ་དོན་སྤྱི་ལབ། བསོད་ནམས་མེད་སེམས་ཅན་མ་སོང་ང་ནི། ང་ནི་གསལ་ལ་མེད་སེམས་ཅན་མ་སོང་། ཟེར་མིག་གིས་ལྟ་བ་གཅིག་པ་གཅིག་རྐྱང་དྲན་ཐུབ་འདུག་དཔེར་ན་ཆ་བཞག་ན། དྲན་ཐུབ་སོང་། འོ་ད་དེ་འདི་རེད་རེད་བ། ང་ཚོ་དཔེར་ན་སྟོང་ཉིད་དེ་ཚོ་གོམས་རྒྱག་འོང་དུས་དང་པོ་དེ་ལ་ཟེར་ལ་མ་ཟེར་གྱི་ཨ་ནི་མིག་གིས་གཟུགས་མཐོང་བ་ནང་བཞིན་སྟོང་ཉིད་མཐོང་འོང་དུས་སྟོང་ཉིད་མངོན་སུམ་རྟོགས་ཟེར་བ་དེ་དེ་རེད། དེ་ནང་བཞིན་ད་ཡུལ་དེ་མིག་གིས་ལྟ་བ་ནང་བཞིན་གྱི་མཐོང་དྲན་ཐུབ་འདུག་བ་ཡིན་ན་མངོན་སུམ་ཆགས་བསྡད་ཡོད་དེ། ལགས། མིག་གིས་ལྟ་བ་ནང་བཞིན་ད་ཁྲ་ལམ་མེ་ད་མཐོང་གི་མི་འདུག་ར། ཡིན་ནའི་གི་ཁོ་ཡ་དཔེར་ན་ཅ་ལག་ཅིག་ལ་དམིགས་པ་ཡིན་ན་ར། ད་ཅ་ལག་དེ་ད་དཔེར་ན་སའི་ཛི་ཆེ་ཆུང་དང་མ་སོང་ན་ད་ཨིན་ཅི་3་འདྲ་བོ་ཅིག་ཡོད་ན་ར། ཨ་ནི་ཁྲ་ལམ་མེ་ཐོག་ལམ་སང་ཨིན་ཅི་3་འདྲ་བོ་དེ་འདྲའི་ཁྲ་ལམ་མེ་དེ་འདྲའི་ཤར་གི་མི་འདུག་ག་ཡོད་པ་གང་ཞིག་ལ་ཡང་ཨིན་ཅི་ད་དཔེར་ན་ཨིན་ཅི་དང་པོ་ནས་གཉིས་པ་བར་དུ་ཆེ་ཆུང་བྱས་ན་ཨིན་ཅི་དང་པོ་དེ་ཤར་གི་ཤར་གི་ཡང་གསུམ་པ་དེ་བ་སླེབས་དུས་ཡང་མེད་པ་འདྲ་བོ། ཡང་གསུམ་པ་སླེབས་དུས་ཡང་དང་པོ་དེ་མེད་པ་འདྲ་བོ་ཨེ་འདྲ་ཤར་གི་འདུག་འོ་ད་ ཁྲ་ལམ་མེ་ཆ་ཚང་ཐོག་སླེབས་མི་འདུག་གོམས་པ་ད་ཅིག་བྱ་བ་ཡོད་ད་དེ་ཁྲ་ལམ་མེ་ཐོག་ག་རེ་ཟེར་ན་ཨ་ཅག་དཀོན་མཆོག་གི་ལབ་ཡ་དེ་ཨེ་འདྲ་ཅིག་གཅིག་དུས་གཅིག་ཕར་ཤོར་འགྲོ་རེད། གཅིག་དུས་གཅིག་ཤོར་འགྲོ་གི་དེ་ནས་ལ་ཏོག་ཙམ་ཟེར་ལ་མ་ཟེར་ལ་ཨེ་འདྲ་བར་ཆད་གཏོང་འོང་མཁན་བཟོ་འདྲ་བོ་ཅིག་བྱེད་དགོས་རེད། ད་སྟོང་ཉིད་གོམས་ཡོང་དུས་དང་པོ་དེ་འདྲས་དེ་འདྲས་བྱེད་ཀྱི་རེད་ལབ། དེ་ནས་ཡང་བསྐྱར་གོམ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 ས་ན་ཨ་ནི་ཁྲ་ལམ་མེ་ཆགས་ཡ་ཅིག་ཡོད་རེད། ད་སྐབས་དེ་དུས་སྟོང་ཉིད་མངོན་སུམ་དུ་རྟོགས་རེད། ད་མཐོང་ལམ་ཐོབ་རེད་ཟེར་ལབ་ཡོད་རེད། ད་དེ་རེད། ད་ལྟ་དེ་ད་དྲན་པ་ཟེར་བ་དེ་རེད། ད་ངེད་ཚོ་གི་ཡང་བསྐྱར་དྲན་ཡོད་ར། ད་ནང་ཞོགས་ཀས་ཅི་བྱ་ཆོག་ད་ཁ་སང་ཅི་བྱ་ཆོག་ད་རྒྱ་གར་ལ་སོང་ཆོག་ད་དེ་ཚོ་དྲན་ཡོད་ར། དེ་ལ་དྲན་པ་ལབ་དགོས་རེད། དེའི་མིང་ལ་རྟོག་པ་ལབ་དགོས་རེད། དེའི་མིང་ལ་མངོན་སུམ་ལབ་མ་རེད། ད་ཨ་ཅག་བསོད་ནམས་ཀྱིས་ད་ན་གསལ་པོ་གསལ་རྐྱང་མིག་གིས་གཟུགས་ལྟ་བ་ནང་བཞིན་མཐོང་སོང་ལབ་འདུག་འོ་དེ་ལ་མངོན་སུམ་ལབ་རེད། དེའི་མིང་ལ། དེ་མཐོང་མཁན་གྱི་ཤེས་པ་དེ་ལ་མངོན་སུམ་ལབ་རེད། མངོན་སུམ་ཚད་མ་ལབ་དེ་རེད། མངོན་སུམ་ཚད་མ་རེད། མངོན་སུམ་ཚད་མ་རེད། ཁོ་ཡུལ་ཧ་གོ་ཡོད་རེད། ཨ་ནི་ཁྲ་ལམ་མེ་མཐོང་ཐུབ་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་ད་སྟོང་ཉིད་ལབ་དེ་ཨེ་འདྲའི་འདྲ་བོ་ཅིག་རྟོགས་ཀྱི་རེད་མ་གཞི་ད་ལྟ་དེ་ཆགས་ཡོད་མ་རེད་ད། ད་དེ་འདྲ་བོ་ཅིག་འདྲ་བོ་ཆགས་ཡོད་མ་རེད། སྒོམ་རྒྱག་ཐོག་དེ་དེ་འདྲས་རེད། ད་སྒོམ་རྒྱབ་ཐོག་དེ་འདྲས་རྒྱབ་ཀྱི་རེད། སྒོམ་རྒྱབ་མཁན་གྱི་བློ་དེ་དང་པོ་རྟོག་པ་རེ་ཆ་རེད་ཡོད་རེད། ཨ་ནི་རྟོག་པ་དེ་དོན་སྤྱི་ཟེར་བ་དང་དོན་སྤྱི་སྲབ་རུ་སྲབ་རུ་འགྲོ་ཟེར་ལབ་རེད། དོན་སྤྱི་སྲབ་རུ་སྲབ་རུ་འགྲོ་ཟེར་དུས་ཡུལ་སྒོམ་ཡག་དེ་གསལ་རུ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 ་འགྲོ་གི་རེད་ལབ་རེད། ཨ་ནི་མངོན་སུམ་ཆགས་འགྲོ་གི་རེད། ཉི་མ་གཅིག་ལ་མངོན་སུམ་ཆགས་འགྲོ་གི་ཡོད་ད། འོ་འདི་ཡི་ཨེ་འདྲས་ཅིག་འདི་དུས་འདི་གི་ཅིག་ག་ལབ་དགོས་རེད། དཔེ་འདྲ་བོ་ཅིག་རེད་ལབ་ན་མ་གཞི་ཅིག་གི་གཞན་པ་ང་ཚོ་དཀོན་མཆོག་གསུམ་ད་གིན་ང་ཞོགས་ཀས་འདི་གི་མཐོང་སོང་། ད་འདི་གི་པད་ཁོ་ཁྲ་གི་མཐོང་སོང་ན་ད་འདི་སྟོང་ཉིད་མངོན་སུམ་རྟོགས་རེད་ལབ་སོང་ན། དཔེ་རོ་དཔེ་དཔེ། འོ་དཔེ་འདྲ་བོ་ར་ད་དེ། ད་འདི་དེ་དཔེ་འདྲ་བོ་ཅིག་ ཅིག་རེད། ད་མངོན་སུམ་སྟོང་པ་ཉིད་མངོན་སུམ་རྟོགས་དུས་གོ་དུས་ཀྱི་དཔེ་དེ་ཨ་ནི་ཨེ་འདྲས་བྱས་ནས་ཅིག་དཀྱིལ་ལ་ཡ་ཌིས་ཊྲེག་ཤན་མེད་སྐྱོ་བྱས་མངོན་སུམ་ཁོ་རང་གི་དཔེ་ད་གིན་མཐོང་བ་ནང་བཞིན་ཏག་ཏག་མཐོང་བསྡད་ཤག་འོ་འདི་འདྲ་བོ་ཅིག་དཔེ་འདྲ་བོ་བཞག་ལ་ར། དཔེ་བཞག་ད་དཔེ་བཞག་ཡོང་དུས། སྟོང་ཉིད་དེ་ད་མིག་གིས་མཐོང་ཡོད་མ་རེད། ང་ཚོ་གོམས་འདྲིས་བསྟེན་ནས་གོམས་ཡག་རེད་བ། ད་དེ་གོམས་རྒྱག་ཡོང་དུས། དང་པོ་ངེད་ཚོ་ད་ལྟ་ལམ་མ་ཞུགས་ཀྱི་གནས་སྐབས་སུ་སྟོང་ཉིད་འདྲ་བོ་བདག་མེད་འདྲ་བོ་སྒོམ་འོང་དུས་ག་གེ་གི་ཆགས་ཐུབ་མ་རེད་ལབ་ཡོད་ད། ད་འདི་འདྲའི་སྒོམ་རྒྱབ་དུས་སྒོམ་ཁ་ཤས་རྒྱབ་རྒྱབ་ཀྱི་བདག་མེད་དང་སྟོང་ཉིད་སྒོམ་ཡོང་དུས། ཆུ་ཚོད་གཅིག་སྒོམ་རྒྱག་དྲན་ན་སྐར་མ་20་30་སྒོམ་རྒྱག་དྲན་ན་ཨ་ནི་ད་ག་རང་ལ་དཀའ་ངལ་གཅིག་མེད་པ་ཅིག་དེ་ཐོབ་པ་ཆགས་སོང་བ་ཡིན་ན། སྐབས་དེ་དུས་ཚོགས་ལམ་ཟེར་བ་དེ་ཐོབ་རེད་ལབ་པ་རེད། ཁྱོད་རང་གི་ལེ་ཝལ་དེ་ད་ཚོགས་ལམ་ཟེར་བ་དེ་ཐོབ་རེད་ལབ་པ་རེད། ཁྱོད་རང་ཚོགས་ལམ་ག་དུས་ཐོབ་འདུག་ཁྱོད་རང་གིས་དཔྱད་པ་བྱས་ན་སྐབས་དེ་དུས་ཚོགས་ལམ་ཐོབ་རེད་ལབ་པ་རེད། ད་དེ་ནས་ད་དུང་ཡང་བསྐྱར་སྒོམ་རྒྱག་ཡང་བསྐྱར་སྒོམ་རྒྱག་དུས་སྟོང་ཉིད་དེ་གསལ་རུ་གསལ་རུ་འགྲོ་བྱེད། ཨ་ནི་སྒོམ་རྒྱབ་བསྡད་པ་ཕྱི་ལ་སྒོམ་གཅིག་པུ་རྒྱབ་བསྡད་པ་མ་ཡིན་པ་དེའི་སྟེང་ནས་དཔྱད་པ་བྱེད་ཅེས་ད་དུང་གི་སྟོང་ཉིད་བདེན་པར་མ་གྲུབ་པའི་གི་རྒྱུ་མཚན་དང་དེ་འདྲའི་གི་དཔྱད་པ་བྱེད་ཅེས། ཨ་ནི་དམིགས་བསལ་གྱི་བདེ་བ་ཁྱད་པར་ཅན་ལྷག་པར་མཐོང་བ་ཟེར་བའི་གི་སྒོམ་རྒྱབ་པའི་གི་སྟེང་ནས་ད་ཀྱི་དཔྱད་པ་བྱས་ནས་ཨ་ནི་སྟོང་ཉིད་མཐོང་དེའི་གི་བདེ་བ་ཁྱད་པར་ཅན་ཅིག་ཐོབ་ཡོང་དུས་ཨ་ནི་སྦྱོར་ལམ་ཐོབ་གི་རེད། ལྷག་མཐོང་ཐོབ་གི་རེད་ལབ་ཡོད་རེད། ད་ད་དུང་གི་སྒོམ་རྒྱབ་ནས་སྟོང་ཉིད་ཀྱི་དེ་དོན་སྤྱི་དེ་ཉོག་ཆུང་རུ་ཆུང་རུ་སྲབ་རུ་སྲབ་རུ་སྟོང་ཉིད་དེ་གསལ་རུ་གསལ་རུ། ཨ་ནི་ག་དུས་མིག་གིས་གཟུགས་མཐོང་བ་ནང་བཞིན་ཁྲ་ལམ་མེ་ཅིག་སོང་བ་ཡིན་ན། ད་སྐབས་དེ་དུས་མཐོང་ལམ་ཐོབ་རེད་ལབ། ད་ཁྱོད་རང་འཕགས་པ་ཆགས་རེད་ལབ། ད་དེའི་འགྲོ་ཐོག་དེ་ལམ་འགྲོ་ཐོག་དེ་དེ་རེད། ཚོགས་ལམ་དང་སྦྱོར་ལམ་མཐོང་ལམ་གསུམ་གྱི་འགྲོ་ཐོག་དེ་གསལ་བོ་ཆགས་སོང་། ད་ས་གྲངས་ཀ་རྩིས་བསྡད་པ་ཙམ་མ་ཡིན་པ་ངེད་ཚོ་གོ་བ་དེ་ཏག་ཏག་རག་དགོས་ཡོད་རེད། ཚོགས་ལམ་ཟེར་དུས་ག་འདྲས་ཅིག་ལ་ཚོགས་ལམ་ལབ་འདུག་ག་འདྲས་ཅིག་ལ་སྦྱོར་ལམ་ལབ་འདུག་ག་འདྲས་ཅིག་ལ་མཐོང་ལམ་ལབ་འདུག་ད་བདེན་པ་བཞི་ལ་སྦྱར་ནས་བཤད་བྱ་བ་ཡིན་ན། ཉན་ཐོས་རང་རྒྱལ། ཨ་ནི་ཐེག་ཆེན་གང་ག་ལ་འགྲོ་ཤར། ད་བདེན་པ་བཞི་ལ་སྦྱར་བྱས་ན། ད་དེ་ཡིན་པ་ཡིན་ཙང་བདེན་པ་བཞི་མངོན་སུམ་དུ་གསར་དུ་རྟོགས་པའི་གི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར་ཟེར་བ། བདེན་པ་མངོན་རྟོགས་སུ་ལབ་དགོས་པའི་རྒྱུ་མཚན་དེ། ད་མཐོང་ལམ་ལ་མིང་དེ་མ་གཏོགས་བཏགས་མི་འདུག་རོ། ཐེག་ཆེན་གྱི་སྒོམ་ལམ་ལྟ་བུ་ཆོས་ཅན་ཟེར། སྒོམ་ལམ་ཟེར་བ་དེ་ལ་ཁྱོད་ལ། རྗེས་ལ་མངོན་རྟོགས་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། རྗེས་ལ་མངོན་རྟོགས་ལབ་འདུག་དེའི་རྗེས་སུ་ཨཕ་ཊར་ཟེར། མངོན་རྟོགས་ཟེར་བ་དེ་དེ་རོ་རེ་ཨ་ལ་གསལ་བཤད་ཟེར་བའི་སོགས་འདྲ་ཅིག་རེད། ཞུ་ཞུ་གི་ཡོད་མ་རེད་རོ། རྗེས་ལ་མངོན་རྟོགས་ཟེར་ལབ་དགོས་པའི་རྒྱུ་མཚན་ཡོད་དེ། བདེན་པ་བཞི་མངོན་སུམ་དུ་རྟོགས་ཟིན་རྗེས། མཐོང་ལམ་གནས་སྐབས་སུ་བདེན་པ་བཞི་མངོན་སུམ་དུ་རྟོགས་ཟིན་པ་རེད་རོ། ཨ་ནི་རྒྱུན་ཟེར་ལབ་འོང་དུས་ད་དེའི་གི་རྫས་རྒྱུན་ཟེར་དགོས་ན་སྒོམ་རྒྱབ་དེ་ཀྱང་དེའི་གི་ད་རོ། མུ་མཐུད་ནས་གོམས་པར་བྱེད་པའི་གི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་གྱུར་པའི་ཕྱིར། ད་ལམ་གྱི་ནང་ནས་མིང་བཏགས་ས་གཙོ་བོ་དེ་མཐོང་ལམ་ལ་བཏགས་འདུག་ཨ་ནི། སྦྱོར་ལམ་ལ་ཁོ་སྦྱོར་ལམ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མཐོང་ལམ་ལ་སྦྱོར་བར་བྱེད་པའི་གི་རྒྱུ་མཚན་གྱིས་སྦྱོར་ལམ་ཟེར་ལབ་རེད། ཚོགས་ལམ་ལ་ཨ་ནི་ག་རེ་ཟེར་ན་ཚོགས་ཟེར་ལབ་དགོས། ཚོགས་ལམ་ལབ་དགོས་པའི་རྒྱུ་མཚན་ག་རེ། ཚོགས་དང་པོ་རྫོགས་པའི་གནས་སྐབས་ཡིན་པའི་གི་རྒྱུ་མཚན་དེ་ལབ་རེད། མཐོང་ལམ་ལ་མཐོང་ལམ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བདེན་པ་བཞི་མངོན་སུམ་གསར་དུ་མཐོང་བའི་གི་རྒྱུ་མཚན་གྱིས་དེ་ལབ་རེད། སྒོམ་ལམ་ལ་རྗེས་ལ་མངོན་རྟོགས་ཟེར་ལབ་རེད། རྗེས་ལ་མངོན་རྟོགས་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མཐོང་ལམ་གྱི་རྗེས་སུ་ཐོབ་པའི་གི་ཨ་ནི་ལམ་གྱི་ཡིན་པ་ཡིན་ཙང་རྗེས་ལ་མངོན་རྟོགས་ཟེར་ལབ་རེད་ཁོ་རོ། གཙོ་བོ་མིང་བཏགས་ས་དེ་མཐོང་ལམ་ལ་བཏགས་བྱས་ནས་གཞན་འདྲ་བོ་དེ་ལ་སེམས་ཀྱི་ཨ་ནི་ཡར་མར་བརྩི་བསྡད་འདུག་ཁོ་ཚོ་ཡར་མར་བརྩི་བསྡད་འདུག་དགྲ་བཅོམ་པའི་གི་མཁྱེན་པ་ཆོས་ཅན་ཟེར་བ་ད། ཉོན་མོངས་སྤངས་ཚར་ཐར་པ་ཐོབ་ཚར་ནས་ཁྱོད་ལ་མི་སློབ་ལམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ་ཟེར་བ། མི་སློབ་ལམ་ཟེར། ཆགས་བཅས་ཀྱིས་ཕྱག་བྱ་བའི་གི་འོས་སུ་གྱུར་པ་དང་། ཆགས་བཅས་ཟེར་དུས་ང་ཚོ་ལབ་རོ། འདོད་ཆགས་དང་བཅས་པ་འདོད་ཆགས་ཡོད་པ་ཟེར་ལབ་རོ། ང་ཚོ་གི་ཕྱག་འཚལ་ན་ཨ་ནི་ཕྱག་འཚལ་ཆོག་པ་ཅིག་རེད་ཟེར་ལབ་ཡོད་རོ། ང་ཚོ་མི་ཁ་ཤས་ཡིན་འདྲ་ཡོད་རོ། མི་ཁ་ཤས་མི་ནི་ལ་ཕྱག་འདྲ་བོ་འཚལ་བ་ཡིན་ན་ཕྱག་འཚལ་ཚེ་དེ་ཁ་ཐུག་ཁྱོན་ནས་བསྡད་གི་མ་རེད། ད་ང་ཕྱག་འཚལ་མ་ཡིན། ང་ཕྱག་དེ་ཕྱག་ན་ཐོགས་མེད་ཟེར་ལབ་རོ། བོད་ནང་ལ་མི་ཁ་ཤས་དེ་འདྲ་ཕྱག་ན་ཐོགས་མེད་ལབ་རེད། ང་ཕྱག་འཚལ་མ་ཡིན་ལབ་རེད། དེ་ད་ལྟ་དེ་ད་དེ་ལ་འགྲེལ་བཤད་རྒྱག་དོ། དགྲ་བཅོམ་པ་དེ་ལ་ཕྱག་འཚལ་ན་ཏག་ཏག་རེད་ཡོད་རེད། ཨ་ནི་ཆགས་བཅས་དེ་ཚོ་གི་ཕྱག་འཚལ་ན་འོས་པ་རེད། འཚམས་པ་རེད། ཨ་ནི་ད་ག་ས་མི་དེ་ཚོ་ཕྱག་འཚལ་ན་ཏག་ཏག་མ་རེད་མདོག་མདོག་བཤད་འོང་མདོག་དེ་ལ། དོན་དག་རྡོག་རྡོག་དེ་བཤད་འོང་མདོག་ཨ་ནི་ཉོག་བྲལ་སྤངས་པའི་གི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་གྱུར་པའི་ཕྱིར། ཉོག་བྲལ་སྤངས་ཚར་བ་ཡིན་ན་ཨ་ནི། དེ་ཕྱིར་རོ། ཨ་ནི་ཁྱོད་ཚོ་ལ་དྲི་བ་འདྲ་བོ་ཡོད་མེད། རྒན་ལགས། ད་ལྟ་འདི་མི་སློབ་ལམ་ལ་ཉོན་སྒྲིབ་སྤོང་བ་ག་རེ་བྱས་ནས་གསུངས་རེད། ཉོན་སྒྲིབ་གཅིག་པོ་ག་རེ་བྱས་ནས་གསུངས་ཡིན། མི་སློབ་ལམ་ཡིན་ན་ཉོན་སྒྲིབ་སྤོང་བས་ཁྱབ་རེད། རྒྱུ་མཚན་དེ་རེད། ཡིན་ནའི་ཤེས་སྒྲིབ་སྤང་དགོས་མ་རེད། ཤེས་སྒྲིབ། ཉན་ཐོས་དང་རང་རྒྱལ་དེ་ཚོ་ཤེས་སྒྲིབ་སྤོང་དགོས་མེད། འདི་དགྲ་བཅོམ་པའི་དབང་དུ་བཤད་པ་རེད། དགྲ་བཅོམ་པ་ཆོས་ཅན་ཟེར་ལབ་སོང་། དགྲ་བཅོམ་པ་ཆོས་ཅན། ཁྱོད་ལ་མི་སློབ་ལམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཨ་ནི་ཉོག་བྲལ་སྤངས་པའི་གི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་གྱུར་པའི་ཕྱིར་ཟེར་ལབ་ཡོང་དུས་དགྲ་བཅོམ་པ་ཡིན་ན་ཉོག་བྲལ་སྤངས་པས་ཁྱབ་རེད་ད། ཤེས་སྒྲིབ་མ་སྤངས་ཀྱི་དགྲ་བཅོམ་པ་ཡོད་རེད། མི་སློབ་ལམ་འདི་སངས་རྒྱས་གོ་འཕང་ལ་བཞག་ཡོད་མ་རེད། མ་རེད་མ་རེད་མ་རེད། མི་སློབ་ལམ་ཟེར་དུས་ནོར་མ་ལ་དེ་ད་ལྟ་དེ་ཉོག་བྲལ་སྤངས་པ་ལ་ལམ་སྦྱོང་དགོས་མ་རེད་ཟེར་ལབ་པ་རེད། ད་རུང་ཚིག་འགྲེལ་རྒྱབ་ཤར། མི་སློབ་ལམ་ཟེར་ལབ་འོང་དུས་ཉོག་བྲལ་སྤངས་པ་ལ་ ལམ་མགྱོགས་ལྟར་བྱེད་དགོས་མ་རེད་ཟེར་ལབ་རེད། རྨི་ལམ་ལ་ཟེར་དུས། སྒྲ་སྒྱུ་མ་མཁན་ཡིན་ན་མྱོང་བྲལ་སྤངས་པའི་དེ་རྨི་ལམ་ལམ་པ་ཡིན་པས་ཁྱབ་རེད། འདི་རང་རྒྱུད་པའི། རང་རྒྱུད་པ་ཐལ་འགྱུར་བ་སེམས་ཙམ་པ་ཁྱད་པར་ཅི་ཡོད་མ་རེད། གང་ག་ཐར་དེ། འདི་ལ་ཁྱད་པར་ཅི་ཡོད་མ་རེད། རྨི་ལམ་ལམ་ལ་རུ་ཁོ་ཚོ་གང་ག། ལ་དགྲ་བཅོམ་པ་དང་སངས་རྒྱས་གོ་འཕང་གཉིས་ཆ་ལ་མི་སློབ་ལམ་གསུང་གོ་རེད། འོ་ལ་རེད་ལ་རེད། ད་སངས་རྒྱས་ལ་རྨི་ལམ་ལམ་ཡིན་རེད་བ། དང་། ཡིན་རོ། ཁོང་ཚོ་གང་ག་ལ་སྒྲ་སྒྱུ་མ་ལབ་རེད། རྨི་ལམ་ལམ་པ་དང་སྒྲ་སྒྱུ་མ་དོགས་ཅན་རེད། མ་ལས་ཡིན་ནའི། སངས་རྒྱས་ཡིན་ན་དགྲ་བཅོམ་པ་ཡིན་པས་ཁྱབ་རོ། ཡིན་ནའི་དགྲ་བཅོམ་པ་ཡིན་ན་སངས་རྒྱས་ཡིན་པས་ཁྱབ་ཀྱི་མ་ལ། ཁྱབ་མ་རེད། ཨོ་དེ་ཁྱབ་མི་འདུག་དེ་ཚ་བོ་འགྲོ་དོགས་སོང་ད། དགེ་བཤེས་ལགས་མི་སློབ་ལམ་ལ་ན་དཔེར་ན་ཉན་ཐོས་དེ་ཚོ་ཁོ་རང་ཚོ་གི་ཐོབ་བྱ་ཅིག་ཡོད་ར། དམིགས་ཡུལ་དེ་ད་ཉོན་སྒྲིབ་སྤང་ཡ་གཅིག་པོ་ར་ཤེས་སྒྲིབ་སྤང་ཡ་གེ་མ་ར་བ། དེ་གི་ཨ་ནི་མི་སློབ་ལམ་ལ་སློབ་མ་དགོས་བྱས་ཁོ་རང་ཚོའི་ཐོབ་བྱ་ངོ་མ་དེ་ད་ཉོན་སྒྲིབ་སྤང་ཡ་ར། དེ་དུས་ད་ཉོན་སྒྲིབ་སྤངས་ཚར་ན་ད་ལམ་ལ་བསླབ་དགོས་ཡ་ཡོད་མ་ར། འདི་བྱས་ནས་ལབ་རེད། ད་རོ་རེད། ཉོན་སྒྲིབ་སྤོང་བ་ལ་ལམ་ལ་སློབ་དགོས་ཡ་ཡོད་མ་རེད། ད་རོ་རེད། རེ་ཞིག་ད་རོ་རྒྱབ་ཤག་རེད། ཁོང་ཚོས་ཤེས་སྒྲིབ་ཁས་ལེན་གྱི་རེད་པས། དམིགས་ཡུལ་ཁོ་རང་རེད།